ད་དེ་ནས་ད་དེ་རིང་གི་སྐབས་སུ་བབ་པ་དེ་ལ་ཡ་ཞུ་ཡ་རུ་དེ་གཅིག་དེ་ག་རེ་ད་ནང་དོན་རུ་ག་རེ་ཡིན་ཞུས་པ་ཡིན་ན། ད་གདོད་མའི་ནང་བསྟན་ཁྲོད་ཀྱི་གསང་སྔགས་ཀྱི་ལྟ་གྲུབ་ཟེར་ཡ་དེ། ད་སྤྱིར་བཏང་གི་དེ་རིང་སྤྱིར་བཏང་མང་པོ་ཡ་ཚོས་དེ་གསང་སྔགས་ཀྱི་བྱུང་བ་བརྗོད་པ་ཡིན་ཞེས་ད་གང་ལྟར་བརྗོད་གཞི་རུ་དེ་གསང་སྔགས་ཀྱི་བྱུང་བ་བརྗོད་པ་ཞེས་བྱས། དོ། བརྗོད་གཞི་དེ་འདྲའི་བང་རིམ་བསྒྲིགས་ཤོག་རེད། ད་གསང་སྔགས་ཀྱི་བྱུང་བ་བརྗོད་པ་ཡིན་དུས་ཙང་ནས། ད་སྤྱིར་བཏང་གི་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་ཅིག་གསང་སྔགས་ཀྱི་ལྟ་གྲུབ། ད་ལྟ་ང་རང་ཚོ་ཅིག་གསང་སྔགས་ཀྱི་བསྟན་པ་དར་བའི་སྐབས་ཀྱི་གནས་སྟངས་ནང་བཞིན་ཅིག་ད་ཡོད་མ་རེད་དེ། ཡིན་ན་ཡང་སྐབས་དེ་དུས་ཙང་ནས་ད་ཅིག་གསང་སྔགས་ཀྱི་ལྟ་གྲུབ་ཀྱི་ས་བོན་ཟེར་ན་འདྲ་འདུག་ལྟ་གྲུབ་ཀྱི་ད་གཟུགས་བརྙན་དོད་ཙམ་རུ་ཅིག་ཕལ་ཆེར་ཡོད་བསྡད་པ་རུ་ཅིག་ཡིན་དུས་ཙང་ནས་ཨ་ནི་དེ་དང་འབྲེལ་བའི་གི་བཀའ་མོལ་ཞུས་ན་བསམ་དྲན་སོང་། ད་དང་པོ་དེ་གསང་སྔགས་དང་ཨ་ནི་མངོན་རྟོགས། མངོན་པར་རྟོགས་པ། སངས་རྒྱས་ཀྱི་དཔེ་ད་ག་རེ་ཟེར། མངོན་པར་རྟོགས་པའམ་ཐུགས་རྒྱུད་ཀྱི་མངོན་རྟོགས་དང་སྦྱར་བྱས་མ་བཤད་པ་ཡིན། ད་དེ་ལ་ཡང་སྤྱིར་བཏང་གི་བཤད་སྲོལ་རུ་གཅིག་དང་། ཨ་ནི་དམིགས་བསལ་གྱི་བཤད་སྟངས་རུ་གཅིག་གཉིས་ཡོད་ས་རེད། ད་སྤྱིར་བཏང་གི་བཤད་སྲོལ་རུ་བྱས་པ་ཡིན་ན། སྤྱིར་བཏང་ཞིབ་འཇུག་པ། དེང་དུས་ཀྱི་ཞིབ་འཇུག་པ་དང་མཁས་པ་ཚོའི་གི་འདོད་ཚུལ་ལ་ཡང་། གདོད་མའི་གི་ནང་བསྟན་དེ། ཨ་ནི་གནས་ལུགས་རྗེས་འབྲང་གི་ཆོས་ལུགས་ཆགས་བསྡད་ཡོད་རེད། གནས་ལུགས་རྗེས་འབྲང་རིགས་པའི་རྗེས་འབྲང་འདྲ་པོ་ཅིག་དེ་འདྲའི་གི་ཆོས་ལུགས་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཞིབ་འཇུག་པ་མང་པོ་ཅིག་གིས་ད་དུས་རྒྱུན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་དང་། ཨ་ནི་གསང་སྔགས་གཉིས་ཀྱི་བར་དུ་ལ་ཡ་དམིགས་བསལ་འབྲེལ་བ་ཟེར་མཁན་ཡོད་མ་རེད། ག་རེ་ཟེར་ན་སངས་རྒྱས་ཀྱི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་བརྙེས་པ་དང་ཨ་ནི་དེའི་རྗེས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་དེ་ཚོའི་དེ་དུས་གསང་སྔགས་སྐད་ཆ་ཁོ་རང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དང་། ཨ་ནི་གསང་སྔགས་གཉིས་ཀྱི་བར་དུ་ལ་ཡ་གསང་སྔགས་ཀྱི་ཆོས་གཉིས་ཀྱི་བར་དུ་ལ་འབྲེལ་བ་དམིགས་བསལ་གང་ཡང་ཡོད་མ་རེད་ཟེར་བྱས། ད་དེ་འདྲའི་བཤད་མཁན་དེ་འདྲ་གི་མཁས་པ་དེ་འདྲ་ཡོད་པ་ཡིན་པ་རེད། ད་མཁས་པ་དེ་ཚོའི་གི་འདོད་པ་འདི་འདྲས་ཅིག་འཛིན་དགོས་ཡག་ཡང་ན་ལྟ་བ་འདི་འདྲས་ཅིག་འཁྱེར་དགོས་ཡག་གི་རྒྱུ་མཚན་འམ་ཁོ་ཚོའི་གི་ད་གཞི་རྩ་འདྲ་པོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱི་མངོན་པར་རྟོགས་པའི་ཆོས་འམ་ཡང་ན་སངས་རྒྱས་ཀྱི་གོ་འཕང་རྙེད་ཡག་དེ་རྨོངས་དད་ཀྱི་གནས་ཚུལ་ཅིག་ཆགས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་ཨ་ནི་ཤེས་རབ་ལ་བརྟེན་ནས་ཐོབ་པ་ཅིག་རེད་མ་གཏོགས་པའི་གི་ཨ་ནི་དེ་རྨོངས་དད་དང་འབྲེལ་བ་ཞིག་ཆགས་ཡོད་མ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་པ་དེ་འོད་ཟེར་ལྟ་བུ། འོད་ཟེར་ལྟ་བུའི་གི་འོད་སྣང་ལྟ་བུ་ཅིག་རེད་མ་གཏོགས་པའི་གི་དེ་མུན་ནག་ལྟ་བུ་ཅིག་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་གོ་འཕང་འདི་སངས་རྒྱས་ད་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་ཡག་དེ་ཤེས་རབ་ཀྱི་རྗེས་འབྲང་ཟེར་ན་འདྲ་འདུག་ཨ་ནི་རིགས་པའི་རྗེས་འབྲང་རུ་དེ་འདྲ་ཅིག་གི་གཞི་རྩའི་ཐོག་ནས་འགྲོ་བསྡད་ཡོད་རེད་མ་གཏོགས་པའི་གི་ཨ་ནི་རྨོངས་དད་ཀྱི་རྗེས་སུ་འབྲངས་པ། སྐབས་དེ་དུས་ཙང་ད་རྒྱ་གར་ལ་ཡང་ཅིག་རྨོངས་དད་ཀྱི་ཆོས་ལུགས་མང་པོ་ཅིག་ཡོད་པ་ཡིན་པ་རེད། ཡིན་ན་ཡང་ད་ནང་པ་སངས་རྒྱས་པའི་ཆོས་གཙོ་བོ་རིགས་པའི་རྗེས་འབྲང་འདྲ་པོ་ཅིག་ཏུ་འགྲོ་ཡ་ཅིག་མ་གཏོགས་པའི་རྨོངས་དད་ཀྱི་རྗེས་སུ་འབྲངས། ཨ་ནི་ཅིག་སངས་རྒྱས་གོ་འཕང་ཟེར་ཡ་དེ་ཚོ་ཅིག་རྨོངས་དད་དང་འབྲེལ་བ་ཡོད་པ་ཅིག་དང་རྨོངས་དད་ལས་ཐོབ་པའི་འབྲས་བུ་ཅིག་ཆགས་ཡོད་མ་རེད། དེ་ཡང་ཨ་ནི་ལུང་སྡེ་བཞིའི་ནང་ལོགས་ལ་ཡང་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པའི། ད་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པའི་སྐོར་ཟེར་ན་འདྲ་འདུག་སངས་རྒྱས་ཀྱི་ཨ་ནི་པའི་གནས་ལུགས་རྟོགས་པའི་གི་ཚུལ་དེ་ལ་ཡང་ཨ་ནི་འགྲེལ་བཤད་རབ་ཟེར་ན་འདྲ་འདུག་དེའི་སྐོར་ལ་ཡང་གསལ་བཤད་རབ་འདི་འདྲ་ཅིག་གནང་ཡོད་རེད། ད་དེ་ཡང་ལུང་ཡང་དག་བདེན་པའི་ནང་ལོགས་ལ་ཡང་ཚིག་འདི་འདྲ་ཅིག་ཡོད་རེད། ལུང་ཡང་དག་འདྲེན་པའི་ཚིག་འདི་ད་ངས་ད་ག་མ་ཅིག་ག་ཞུ་རེད། མགྱོགས་པོ་མགྱོགས་པོ་བྱས་ཅིག་བསྒྱུར་བཞག་ཡོད་རེད། ཏག་ཏག་ཅིག་བསྡད་ཡོད་མེད་ད་ཧ་གོ་མེད། ད་ཡིན་ན་ཡང་ཅིག་དོན་རགས་པ་ཙམ་ཅིག་འདི་འདྲ་རེ་ཅིག་མེད་འགྲོ་བསམ་བསམ་རེ་རེད། དེའི་ཚེ་བཅོམ་ལྡན་འདས་ཀྱིས་དགེ་སློང་ལྔ་སྡེ་ལ་བཀའ་སྩལ་པ། སྡུག་བསྔལ་གྱི་བདེན་པ་སྔར་མ་ཐོས་པའི་ཆོས་ཚུལ་བཞིན་ཡིད་ལ་བྱས་པ་ན་མིག་སྐྱེས་སོ། ཡེ་ཤེས་སྐྱེས་སོ། ཤེས་རབ་སྐྱེས་སོ། རིག་པ་སྐྱེས་སོ། སྣང་བ་སྐྱེས་སོ། ཀུན་འབྱུང་བ་དང་སྡུག་བསྔལ་འགོག་པ་དང་། སྡུག་བསྔལ་འགོག་པར་འགྲོ་བའི་ལམ་གྱི་འཕགས་པའི་བདེན་པ་སྔར་མ་ཐོས་པའི་ཆོས་འདི་རྣམས་ཚུལ་བཞིན་ཡིད་ལ་བྱས་པ་ན་མིག་སྐྱེས་སོ། ཡེ་ཤེས་སྐྱེས་སོ། ཤེས་རབ་སྐྱེས་སོ། རིག་པ་སྐྱེས་སོ། སྣང་བ་སྐྱེས་སོ། ཞེས་བྱས་དེ་འདྲ་གསུངས་འདུག་བ། ད་དེ་ག་རེ་གསུངས་པ་རེད་ཟེར་ན། ད་སངས་རྒྱས་ཀྱིས་ཆོས་ཐམས་ཅད་མངོན་དུ་བྱས་ཡོང་དུས། ཆོས་ཐམས་ཅད་མངོན་པར་ཡང་དག་པར་སངས་རྒྱས་ཡོང་བའི་སྐབས་ལ་ཡ། ཨ་ནི་ཆོས་ཐམས་ཅད་དེ་གང་ལྟར་ག་རེ་ཟེར། མངོན་པར་རྟོགས་རྒྱུ་གི་ཡུལ་དེ་ཆགས་བསྡད་ཡོད་རེད་པ། ཨ་ནི་དེ་ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ཡ་ཟེར་ན་འདྲ་འདུག་ད་གང་ལྟར་ཁོང་པའི་རྟོགས་པ་མངོན་དུ་གྱུར་པའི་སྐབས་ལ་ཡ། ཨ་ནི་ཁོང་གི་ཐུགས་རྒྱུད་ལ་ཡ་པའི་འོད་སྣང་འདྲ་པོ་ཅིག་པའི་ཆོས་ཐམས་ཅད་དེ་ཨ་ནི་ཅིག་མ་མཐོང་པ་མ་རིག་པ་ཅུང་ཟད་ཙམ་ཡང་མེད་པའི་འོད་ཀྱི་སྣང་བ། འོད་སྣང་གིས་ཁེངས་བསྡད་པ་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས་སྣང་བ་སྐྱེས་སོ་ཟེར་ཡ་དེ་འོད་གསལ་བ། ད་ཅིག་འཛམ་བུ་གླིང་ཆ་ཚང་ཟེར་ན་འདྲ་འདུག་ཡང་ན་འཇིག་རྟེན་གྱི་ཁམས་ཆ་ཚང་དེ་པའི་འོད་སྣང་གིས་ཁྱབ་པ་འདྲ་པོ་དེ་འདྲས་ཀྱི་སྣང་བ་བྱུང་སོང་། སྐབས་དེ་དུས་ཙང་ནས་ཨ་ནི་ཡེ་ཤེས་སྐྱེས། ཤེས་རབ་སྐྱེས། རིག་པ་སྐྱེས། ཨ་ནི་སྣང་བ་སྐྱེས་པ་ཡིན་དུས་ཙང་ནས་ཅིག་མ་རིག་པའི་མུན་པ་ཟེར་ན་ཡང་འདྲ་འདུག་མི་ཤེས་པ་དང་མ་རིག་པ་ཅུང་ཟད་ཙམ་ཡང་ཨ་ནི་ལུས་མི་འདུག་ཡང་ཚང་མ་ལོ་ཅིག་འོད་སྣང་གིས་ཁྱབ་བསྡད་པ་འདྲ་པོ་ཅིག་དང་། ཚང་མ་ལོ་ཅིག་ག་རེ་ཟེར། གནས་ལུགས་ག་རེ་ཡིན་ན་ཡང་ཚང་མ་ལོ་པའི་ཇི་མ་ཇི་བཞིན་མཐོང་བསྡད་ཡ་འདྲ་པོ་ཅིག་ཆོས་ཐམས་ཅད་ཀྱང་ཨ་ནི་པའི་ག་རེ་ཟེར། མངོན་སུམ་དུ་མཐོང་བསྡད་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་དེ་འདྲ་གསུངས་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་པོ་ཅིག་ལུང་གཞན་དག་ཅིག་འདུག་ད་དེ་ལུང་གཞན་དག་དེ་ཞུ་མི་དགོས་པ་བྱས་རེད་བ། དེ་ལུང་དེ་ངས་ཅིག་བསྒྱུར་བསྒྱུར་ཁ་བྱས་པ་ཡིན་ཏེ། དེ་ཏག་ཏག་རེད་བསྡད་ཡོད་མེད་ཧ་གོ་མི་འདུག་བྱས་ཙང་དེ་ཞུ་མི་དགོས་པ་བྱས་རེད་བ། གང་ལྟར་དེ་འདྲ་བོའི་གི་ད་མདོ་དེ་ཚོའི་ནང་ལོགས་ལ་ཡང་སངས་རྒྱས་པའི་སྐབས་ལ་ཡང་། ད་སངས་རྒྱས་པའི་སྐབས་ཀྱི་ད་སྣང་ཚུལ་ཟེར་ན་ཡང་འདྲ་འདུག་སྐབས་དེ་དུས་ཀྱི་སངས་རྒྱས་ཀྱི་ད་ཉམས་མྱོང་ཟེར་ན་འདྲ་འདུག་དགོངས་པ་འདྲ་པོ་དེ་ག་འདྲ་ཅིག་ཡོད་པ་དེའི་སྐོར་ལ་ཡང་འགྲེལ་བཤད་མང་པོ་ཞིག་གནང་ཡོད་རེད། ད་འདི་ད་སངས་རྒྱས་པའི་སྐབས་ལ་ཡང་ཨ་ནི་ཁོང་ལ་ཡང་ཅིག་དགོངས་པ་ལ་འཆར་ཚུལ་ཟེར་ན་འདྲ་འདུག་དེའི་སྐབས་ཀྱི་སངས་རྒྱས་པའི་སྐབས་ཀྱི་རྣམ་པ་འདྲ་པོ་དེ་ག་རེ་ཡིན་པ་དེ་མར་འགྲེལ་བཤད་རྒྱབ་གནང་ཡོང་དུས་ཙང་། དེ་གིས་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་ལབ་ཡིན་ན། ཆོས་ཟེར་ཡ་དེ་དངོས་གནས་བྱས་ན་ད་སོ་སོ་རང་གིས་རིག་པ་ཟེར་ཡ་དེ་གང་ཟག་སོ་སོའི་གི་ཨ་ནི་པའི་མངོན་པར་རྟོགས་དགོས་ཡ་འདྲ་པོ་ཅིག་དང་ཤེས་དགོས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་མངོན་པར་རྟོགས་པའི་གི་ད་ཆོས་དེ་དུས་ལས་འདས་པའི་ཆོས་ཆགས་ཀྱི་ཡོད་རེད། 2500འི་སྔོན་ལ་ཡིན་ན། ལོ་2500འི་སྔོན་ལ་ཡིན་ན་ཡང་གནས་ལུགས་བདེན་པ་དེ་སངས་རྒྱས་ཀྱིས་པའི་གནས་ལུགས་བདེན་པ་ག་རེ་ཡིན་པ་དེ་གཟིགས་པ་རེད། ལོ་2500འི་རྗེས་ལ་ཡིན་ན་ཡང་གནས་ལུགས་བདེན་པ་ག་རེ་ཡིན་པ་ད་ག་རང་བསྡད་ཡོད་རེད་མ་གཏོགས་པའི་གི་ཡང་ལོ་2500འི་རྗེས་ལ་ཡང་ཅིག་གནས་ལུགས་འམ་ཡང་ན་ཅིག་ག་རེ་ཞུ། གནས་ཚུལ་ངོ་མ་ག་རེ་ཡིན་པ་དེ་ལ་འགྱུར་བ་ཕྱིན་བྱས། སྔོན་མ་ལོ་2500འི་གོང་ལ་སངས་རྒྱས་ཀྱིས་གཟིགས་པའི་གནས་ལུགས་དེ་དང་ཡང་ལོ་2500འི་རྗེས་ལ་ཡང་ཡོད་པའི་གནས་ལུགས་དེ་གཉིས་ཡང་མི་འདྲ་ཆགས་བསྡད་ཡག་བཟོ་འདྲ་དེ་འདྲ་ཆགས་ཡོད་མ་རེད། གནས་ལུགས་དེ་དུས་ལས་འདས་པ་ཅིག་འདས་མ་འོངས་ད་ལྟ་དུས་གསུམ་གང་གི་གནས་སྐབས་ལ་ཡིན་ན་ཡང་ག་དུས་ཡིན་ནའི་ཁོ་ཅིག་ག་རེ་ཞུ། བདེན་པའི་རང་བཞིན་འམ། ཨ་ནི་ཅིག་དངོས་པོའི་གནས་ལུགས་སུ་ཁོ་གྲུབ་བསྡད་པ་ཅིག་རེད་མ་གཏོགས་པའི་དེ་ཁོ་འགྱུར་བ་གང་འགྲོ་གི་མ་རེད། ད་ག་ནང་བཞིན་གྱི་དེ་འདྲ་བའི་གི་བདེན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་ཡོང་དུས་ཙང་ནས་གནས་ལུགས་བདེན་པ་ག་རེ་ཡིན་པ་དེ་ང་རང་ཚོ་མི་སུ་འདྲ་ཅིག་གིས་བལྟས་པ་ཡིན་ན་ཡང་། ད་གལ་སྲིད་ང་ཚོ་ད་ལྟ་སངས་རྒྱས་ཀྱིས་གཟིགས་པ་ནང་བཞིན་ང་ཚོས་མཐོང་ཐུབ་ཀྱི་མ་རེད་དེ། གལ་སྲིད་ང་ཚོས་ཉི་མ་གཅིག་ལ་ཡང་སངས་རྒྱས་ཀྱིས་གཟིགས་པ་ནང་བཞིན་གྱི་གནས་ལུགས་དེ་ཇི་མ་ཇི་བཞིན་ཅིག་མཐོང་བ་ཡིན་ན། སངས་རྒྱས་ཀྱིས་གཟིགས་པ་དེ་དང་ང་ཚོས་ མཐོང་པ་དེ་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བྱས་ཙང་མི་ཐམས་ཅད་ལ་བདེན་པ་ཆགས་བསྡད་ཡོད་རེད་མ་གཏོགས་སངས་རྒྱས་གཅིག་པུ་ལ་བདེན་པ་ཆགས་བསྡད་ཡག་བཟོ་འདྲ། འཕགས་པའི་གང་ཟག་གཅིག་པུ་ལ་བདེན་པ་ཆགས་བསྡད་ཡག་བཟོ་འདྲ་ཅིག་འདི་ཅིག་མ་རེད། ད་ག་ནང་བཞིན་གྱི་དེ་འདྲ་བོའི་གི་བདེན་པའམ་གནས་ལུགས་དེ་མི་ཐམས་ཅད་ལ་ཡང་བསྟན་ཆོག་པ་ཅིག་དང་མི་ཐམས་ཅད་ལ་བས། ད་སོ་སོའི་གི་མི་རང་སོ་སོའི་གི་གནས་ལུགས་དེ་རྟོགས་ཐུབ་མི་ཐུབ་འདྲ་པོ་ཅིག་དང་དེ་གོ་བ་ལོན་ཐུབ་མ་ཐུབ་ཅིག་རེད་མ་གཏོགས་གཞན་མི་ཐམས་ཅད་ལ་ཡང་བསྟན་ཆོག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པས་དེ་ཅིག་གསང་བ་བྱེད་དགོས་ཡ་ཅིག་དང་ང་ཚོས་སྦས་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ཡོད། ཡང་ན་ཅིག་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། སངས་རྒྱས་ཀྱིས་ད་ཆོས་ཀྱི་གནས་ལུགས་དང་ཨ་ནི་བའི་ཆོས་ཐམས་ཅད་དེ་གཟིགས་ཡོང་དུས་ཙང་ནས། དེ་གང་གཟིགས་པའི་གི་གནས་ལུགས་འམ་གང་གཟིགས་པའི་གི་ཨ་ནི་བའི་ཆོས་དེ་འཇིག་རྟེན་ཀུན་ཁྱབ་ཀྱི་རང་བཞིན་ཅན། འཇིག་རྟེན་ཀུན་ཁྱབ་ཀྱི་རང་བཞིན་ཅན། སངས་རྒྱས་གཅིག་པུ་ལ་ཡང་ཅིག་བདེན་པ་ཡིན་བསྡད་པ་འདྲ་པོ་ཅིག་དང་ཡང་སངས་རྒྱས་གཅིག་པུས་ཀྱིས་གཟིགས་ཐུབ་པ་མ་གཏོགས་གཞན་དག་གིས་གཟིགས་མི་ཐུབ་པའི་བཟོ་འདྲ་དེ་འདྲ་མ་ཡིན་པ་བྱས་བྱས་ད་གང་ལྟར། ང་ཚོས་ད་སྐོར་དེའི་གནས་ཚོད་རུ་དེ་ལས་གནས་ཚད་རུ་དེ་ལ་སླེབས་པ་ཡིན་ན་ཨ་ནི་ང་ཚོ་ཚང་མས་མཐོང་ཐུབ་ཡག་འདྲ་པོ་ཅིག་དེ་འདྲ་ཡིན་དུས་འཇིག་རྟེན་ཀུན་ཁྱབ་ཀྱི་རང་བཞིན་ཀུན་ཁྱབ་ཀྱི་བདེན་པ་འདྲ་པོ་ཅིག་ཡིན་པ་ཅིག་ད་གང་ལྟར་བདེན་པ་ཡིན་པ་དེ་ད་གང་ལྟར་ད་གིན་མདོ་དེ་ཚོའི་ནང་མར་སུ་འགྲེལ་བཤད་སྐྱོན་ཡག་དེ་དེ་འདྲ་ཅིག་གི་ཐོག་ནས་ད་གསལ་བཤད་རུ་དེ་འདྲ་གནང་གི་ཡོད་རེད། བྱས་ཙང་ཀུན་ཁྱབ་ཀྱི་བདེན་པ་ཡིན་བསྡད་པ་ཅིག་འཇིག་རྟེན་ཀུན་ཁྱབ་ཀྱི་རང་བཞིན་ཡིན་བསྡད་པ་ཅིག་འཇིག་རྟེན་པ་འཇིག་རྟེན་ཐམས་ཅད་ལ་བདེན་པ་ཡིན་བསྡད་པ་ཅིག་འཕགས་པའི་གང་ཟག་ལ་ཡིན་ནའང་འདྲ་འདུག་གང་ལྟར་ཅིག་སོ་སོའི་སྐྱེ་བོ་ལ་ཡིན་ནའང་འདྲ་འདུག་གང་ལྟར་གནས་ལུགས་ངོ་མ་ག་རེ་ཡིན་པ་དེ་ཁོ་ད་ག་བསྡད་བསྡད་ཀྱི་རེད་མ་གཏོགས་པའི་འཕགས་པས་གཟིགས་ཡོང་དུས་ཁོ་བདེན་པ་ཆགས། སོ་སོའི་སྐྱེ་བོས་བལྟ་ཡོང་དུས་ཙང་རྫུན་མ་ཆགས་འགྲོ་བ་དེ་འདྲ་གང་ཡང་ཡོད་མ་རེད། བདེན་པ་ག་རེ་ཡིན་པ་དེ་ག་དུས་ཡིན་ནའི་ཁོ་བདེན་པའི་རང་བཞིན་ཅན་དུ་གནས་བསྡད་ཀྱི་ཡོད་རེད། བྱས་ཙང་དེ་གསང་བ་བྱེད་དགོས་ཡག་འདྲ་པོ་ཅིག་དང་དེ་ཡང་ཅིག་གང་ཟག་སྒེར་གྱི་ཁྱད་པར་དུ་བྱས་པ་ཟེར་མ་རེད། ཅིག་སངས་རྒྱས་གཅིག་པུ་ལ་ཡང་དེ་འདྲའི་གནང་བསྡད་པ་རེད་མ་གཏོགས་ཡང་གཞན་དག་ལ་ཡང་དེ་འདྲའི་གནང་གི་ཡོད་མ་རེད། སངས་རྒྱས་གཅིག་པུ་ལ་ཡང་ད་ཁོ་རང་གིས་གཟིགས་ཡོང་དུས་དེ་འདྲའི་གཟིགས་པ་རེད་མ་གཏོགས་དངོས་གནས་བྱས་པ་ཡིན་ན་དེ་འདྲའི་ཡོད་མ་རེད་ཟེར་ཡག་བཟོ་འདྲ་ཅིག་དེ་འདྲའི་མ་ཡིན་པ་བྱས་བྱས་གང་ལྟར་འཇིག་རྟེན་ཀུན་ཁྱབ་ཀྱི་བདེན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡང་མིན་ན་སྐད་ཆ་བཤད་སྟངས་གཞན་དག་ཅིག་གི་ཐོག་ནས་བཤད་པ་ཡིན་ན། ཆོས་དེ་རྟོགས་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། ཆོས་ཀྱི་གནས་ལུགས་ཡིན་ནའང་འདྲ། ཆོས་ཐམས་ཅད་དེ་ད་ཆོས་ཀྱི་གནས་ལུགས་ག་རེ་ཡིན་པ་དེ་ང་ཚོས་རྟོགས་ཐུབ་ཡག་འདྲ་པོ་ཅིག་ང་ཚོས་མངོན་དུ་བྱེད་ཐུབ་ཡག་ཅིག་ཡིན་པ་ཅིག་སྟོན་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་དམ་པའི་ཆོས་དེ་རིགས་པའམ་རྣམ་དཔྱོད་ལ་བརྟེན་ནས་རྟོགས་ཐུབ་ཡག་ཅིག་དང་ཤེས་ཐུབ་ཡག་ཅིག་ཡང་ད་སངས་རྒྱས་ཡེ་ཤེས་དང་། ཡེ་ཤེས་དང་ཤེས་རབ་ལ་བརྟེན་ནས་རྟོགས་ཐུབ་ཡག་ཅིག་ཡིན་པ་ཅིག་སྟོན་དགོས་པ་རེད། མ་གཏོགས་པའི་གི་དད་པ་ཙམ་ལ་བརྟེན་ནས་བསྟེན་དགོས་པའི་ཆོས་ལུགས་ཅིག་ཡིན་པ་ཅིག་བཤད་ཀྱི་ཡོད་མ་རེད། ག་དུས་ཡིན་ནའང་སངས་རྒྱས་ཀྱི་ད་གང་ལྟར་ཤེས་རབ་ཁོ་རང་དད་པ་བྱས་པ་ཙམ་ཞིག་གིས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་ཟེར་གྱི་ཡོད་མ་རེད། ད་གཙོ་བོ་དེ་ཁོ་དེ་རྣམ་དཔྱོད་ཟེར་ན་འདྲ་འདུག་ད་དེ་གི་མཁྱེན་པ་ཡེ་ཤེས་རབ་དེ་སྐྱེས་ཡོང་དུས་ཙང་ཨ་ནི་གཞི་ནས་པའི་ཆོས་ཀྱི་གནས་ལུགས་རྟོགས་ཐུབ་ཡག་ཞིག་ཡོད་རེད་པ། དེ་འདྲའི་དད་པ་ཙམ་ལ་བརྟེན་དགོས་པ་དེ་འདྲའི་གི་ཆོས་ལུགས་ཅིག་ཡིན་པ་ཅིག་བཤད་ཀྱི་ཡོད་མ་རེད། གང་ལྟར་སངས་རྒྱས་ཀྱི་མངོན་པར་རྟོགས་པའམ་སངས་རྒྱས་ཀྱིས་གསལ་བར་རྟོགས་པའི་གི་ཆོས་དེ་ཤེས་རབ་ལ་བརྟེན་ནས་རྟོགས་དགོས། བྱས་ཙང་མངོན་པར་རྟོགས་པ་ཟེར་ཡ་དེ་ཤེས་རབ་ལ་བརྟེན་ནས་གནས་ལུགས་འཚོལ་བ་ཅིག་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གདོད་མའི་གི་ནང་བསྟན་གྱི་ལྟ་གྲུབ་ཀྱི་ནང་ལོགས་ལ་ཡང་དཔེར་ན་འཕགས་པའི་བདེན་པ་བཞི་ཟེར་ཡ་འདྲ་པོ་དང་། རྟེན་འབྲེལ་ཡན་ལག་12་ཟེར་ཡ་འདྲ་པོ་དང་། ཕུང་པོ་ལྔ་ཟེར་ཡ་འདྲ་པོ་དང་། བདག་མེད་པའི་ལྟ་བ་ལ་སོགས་པ། ད་དེ་འདྲ་བོའི་གི་ད་གཞི་རྩའི་ལྟ་གྲུབ་མང་པོ་ཞིག་ཡོད་རེད་པ། དེ་ཚོ་ཚང་མ་ལོག་གི་ག་རེ་སྟོན་གྱི་ཡོད་རེད་ཟེར་ན། འོ་ད་ཤེས་རབ་ལ་བརྟེན་ནས་གནས་ལུགས་འཚོལ་དགོས་ཡ་ཅིག་ཡིན་པ་ཅིག་དང་། གང་ལྟར་ཅིག་ད་ཅིག་ཆོས་ཀྱི་རྣམ་གཞག་མང་པོ་ཅིག་གསུངས་ཅིག་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་གསུངས་ཡོང་དུས་ཙང་ནས་ཨ་ནི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ཤེས་རབ་ལ་བརྟེན་ནས་གནས་ལུགས་འཚོལ་དགོས་ཡ་ཅིག་ཤེས་རབ་ལ་བརྟེན་ནས་ཨ་ནི་ག་རེ་ཞུ་ད། དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་ང་ཚོས་ཤེས་ཐུབ་པ་བྱེད་དགོས་ཡ་ཅིག་ཡིན་པ་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ཨ་ནི་སངས་རྒྱས་ཀྱིས་པའི་མངོན་པར་རྟོགས་པའི་ཆོས་དེ། སངས་རྒྱས་ཀྱིས་གསལ་བར་རྟོགས་པའི་ཆོས་དེ། ད་ཅིག་རྒྱུ་མཚན་མེད་པའི་རྨོངས་དད་ཙམ་ཞིག་དང་། མགོ་འཐོམས་ནས་བསྡད་བསྡད་ཡག་ཅིག་དད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་མ་ཡིན་པ། ད་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་པའི་ ང་རང་ཚོ་མར་མེ་སྤར་བ་ནང་བཞིན་དེ་འདྲས་ཀྱི་དཔེ་མུན་པའི་ཁྲོད་ལ་ཡང་མར་མེ་སྤར་བ་ནང་བཞིན་དེ་འདྲས་ཀྱི་དཔེ་འོད་སྣང་གི་རང་བཞིན་ཅན། ད་ནང་བཞིན་གྱི་གསལ་བར་རྟོགས་པའི་རང་བཞིན་ཅན། གསལ་བར་རིག་པའི་རང་བཞིན་ཅན། དེ་འདྲའི་རིག་པ་ཅིག་ཡིན་པ་ཅིག་བཤད་བསྡད་ཡོད་རེད། ད་དེ་སྤྱིར་བཏང་གི་བཤད་སྟངས་རེད་པ། ད་ཡིན་ན་ཡང་དམིགས་བསལ་གྱི་བཤད་སྟངས་རུ་བྱས་པ་ཡིན་ན་ད། སྤྱིར་བཏང་བྱས་པ་ཡིན་ན་ད་ད་གིན་བཤད་པ་ནང་བཞིན་ཆགས་བསྡད་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཨ་ནི་སངས་རྒྱས་ཀྱི་བྱང་ཆུབ་བམ་སངས་རྒྱས་ཀྱི་པའི་མངོན་པར་རྟོགས་པའི་ཆོས་དེ། རིགས་པའམ་རྒྱུ་མཚན་ཙམ་ལ་བརྟེན་པ་ཅིག་རེད་པས་ལབ་ན། ད་ད་གིན་གོང་དུ་བཤད་པ་ནང་བཞིན་ཤེས་རབ་དང་རྒྱུ་མཚན་ལ་བརྟེན་པ་ཅིག་རེད་པས་ལབ་ན། ད་ཤེས་རབ་དང་རྒྱུ་མཚན་བརྟེན་པ་ད་རེད་དེ། ཡིན་ན་ཡང་རིགས་པའམ་རྒྱུ་མཚན་ཙམ་ལ་བརྟེན་པ་ཞིག་ད་ཅིག་ཆགས་ཀྱི་ཡོད་མ་རེད། ག་རེ་རེད་ལབ་པ་ཡིན་ན། དཔེར་ན་ཐེག་པ་ཆེན་པོའི་སྐབས་ལ་ཡང་རྩལ་དུ་བཏོན་ནས། ག་རེ་བཤད་གནང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་བྱང་ཆུབ་བམ། སངས་རྒྱས་ཀྱི་པའི་མངོན་པར་རྟོགས་པའི་ཆོས་དེ་ཨ་ནི་པའི་ངག་གི་བརྗོད་པ་ལས་འདས་པ་རེད། བསམ་བརྗོད་ལས་འདས་པ་ཅིག་ང་ཚོས་ཁ་ནས་བཤད་ཐུབ་ཡག་ཅིག་འདི་འདྲས་ཡོད་རེད་བྱས་བྱས་ཕར་ག་རེ་ཟེར། འགྲེལ་བཤད་རྒྱབ་ཐུབ་ཡག་ཅིག་དེ་འདྲ་ཅིག་ཡོད་མ་རེད་བྱས་བྱས་གང་ལྟར་ཐེག་པ་ཆེན་པོའི་སྐབས་ལ་ཡང་དེ་རྩལ་དུ་བཏོན་ནས་གསུང་གི་ཡོད་རེད། དེ་འདྲ་པོ་ཅིག་གདོད་མའི་གི་ནང་བསྟན་གྱི་གསུང་རབ་ཀྱི་ཁྲོད་ལ་ཡིན་ན་ཡང་། ཡང་དེ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་ག་རེ་རེད་ཟེར་ལབ་ཡིན་ན། དེ་ཤོག་ཨ་དེ་ཤོག་ཨ། དེ་ག་རེ་ཟེར་ན་ཚངས་པའི་དྲ་བའི་མདོ་ཡིན་ནོ། ད་ཚངས་པའི་དྲ་བའི་མདོ་ཟེར་ཡ་དེ་ད་ལྟ་དེ། པཱ་ལི་གི་ལུང་རིང་པོའི་སྡེ། པཱ་ལི་ལ་ཡང་འདུལ་བ་ལུང་སྡེ་ལྔ་ཟེར་ཡ་དེ་ག་རེ་ཟེར། མདོ་སྡེ་ལུང་སྡེ་ལྔ་ཟེར་ཡ་རུ་སྦྱོར་བ། ལུང་སྡེ་ལྔ་ནང་ལོགས་ནས་ཨ་ནི་ལུང་རིང་པོ། ལུང་རིང་པོའི་གི་ནང་གི་ད་མདོ་ཚན་པ་དང་པོ་དེ་ཚངས་པའི་དྲ་བའི་མདོ་ཟེར་གྱི། ཚངས་པའི་དྲ་བའི་མདོ་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། དགེ་སློང་དག་གང་གི་ཕྱིར་སོ་སོའི་སྐྱེ་བོས་དེ་བཞིན་གཤེགས་པའི་སྙན་པར་སྨྲ་ཞིང་བརྗོད་པ་ནི་ཅུང་ཟད་ཙམ་དང་ལྷག་མ་ཙམ་དང་ཚུལ་ཁྲིམས་ཙམ་ཞིག་གོ་ཞེས་བྱས། ད་གང་ལྟར་མང་པོ་ཞིག་གསུངས་ཤག་ད་དེ་དོན་དག་རྡོག་རྡོག་དེ་ག་རེ་གསུང་དགོས་རེད་ཟེར་ན། འཇིག་རྟེན་པ་དེ་ཚོས་ཀྱིས་ཨ་ནི་སངས་རྒྱས་ལ་ཡ་པའི་བསྟོད་ར་བཏང་པའི་སྐབས་ལ་ཡ། ད་སྙན་པར་བརྗོད་པ་ཟེར་དུས་ཙང་ནས་ད་སངས་རྒྱས་ཀྱི་སྐོར་ལ་ཡ་སྐད་ཆ་སྙན་པོ་བཤད་སོང་མ་རེད་པས། ད་མདོར་ན་བསྟོད་ར་བཏང་ཟེར་ན་འདྲ་འདུག་བསྟོད་པ་ཞུ་བའི་སྐབས་ལ་ཡ། ཨ་ནི་སངས་རྒྱས་དེ་ཨ་ནི་པའི་ཚུལ་ཁྲིམས་ཞེ་པོ་ཡག་པོ་སྲུང་གི་ཡོད་རེད། ཨ་ནི་དགེ་བ་བཅུ་ལ་སོགས་པ་ཡག་པོ་ཞེ་པོ་སྒྲུབ་ཀྱི་ཡོད་རེད་བྱས་བྱས། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་བསྔགས་བརྗོད་བྱས་བསྡད་ཡག་འདྲ་པོ་ཅིག་དང་དེ་འདྲས་ཀྱི་ཐོག་ནས་བསྟོད་ར་བཏང་བསྡད་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་སངས་རྒྱས་ཀྱིས་ཅིག་ཚུལ་ཁྲིམས་སྲུང་པ་དང་དགེ་བ་བཅུ་སྒྲུབ་པ་ལ་སོགས་པ་དེ་ཚོ་དོན་དག་ཆུང་ཙག་རེད། དོན་དག་ཆུང་ཙག་ཟེར་ན་འདྲ་འདུག་ད་ལྟ་ཅིག་དེ་ཚོ་པའི་སངས་རྒྱས་ཀྱི་རྒྱུན་ལྡན་གྱི་བྱ་བ་ཙམ་རེད་མ་གཏོགས་པའི་དེ་སངས་རྒྱས་ཀྱི་པའི་མཛད་པ་རླབས་ཆེན་པོ་ཟེར་ན་འདྲ་འདུག་ཡང་ན་སངས་རྒྱས་ཀྱི་པའི་ཡོན་ཏན་རླབས་ཆེ་ཤོས་དེ་དེ་མ་རེད། ཨ་ནི་དེའི་རྗེས་ལ་ཡ། ག་རེ་གསུངས་ཟེར་ན། དེའི་རྗེས་ལ་ཡ། ཨ་ནི་དགེ་སློང་དག་ཆོས་གཞན་ཟབ་པ་མཐོང་བར་དཀའ་བ་རྟོགས་པར་དཀའ་བ་ཞི་བ་གྱ་ནོམ་པ་རྟོག་གེའི་སྤྱོད་ཡུལ་མ་ཡིན་པ་མཁས་པ་མཛངས་པས་རིག་པར་བྱ་བ་གང་ཡིན་པ་ནི་དེ་བཞིན་གཤེགས་པ་རང་གིས་མངོན་པར་ཤེས་ཤིང་མངོན་དུ་བྱས་ཏེ་བསྟན་པར་བྱས་ལ། གང་གི་ཕྱིར་དེ་བཞིན་གཤེགས་པ་ལ་ཡང་དག་པ་ཇི་ལྟ་བ་བཞིན་སྙན་པར་སྨྲ་ཞིང་བརྗོད་པར་བྱེད་པའོ། ད་མང་པོ་དེ་ལ་སོགས་པ་མང་པོ་ཞིག་གསུངས་འདུག་བ། ད་དེ་གིས་ག་རེ་གསུང་དགོས་རེད་ཟེར་ན། འཇིག་རྟེན་པ་དེ་ཚོས་སྤྱིར་བཏང་གི་ད་འཇིག་རྟེན་པའི་མི་ཕལ་པ་དེ་ཚོས་ཀྱི་སངས་རྒྱས་ལ་ཡ་ད་སངས་རྒྱས་དེ་རྩ་ཆེན་པོ་རེད། སྐྱབས་སུ་མཆི་བྱས་རེད་པ། སྐྱབས་སུ་མཆི། ད་དཔེ་རྩ་ཆེན་པོ་ཞེ་པོ་རེད། ད་དེ་ལ་ཡ་སངས་རྒྱས་ལ་ད་བསྟོད་ར་འདྲ་པོ་ཅིག་ཕུལ་དགོས་ན་བསྟོད་པ་འདྲ་པོ་ཅིག་ཕུལ་དགོས་ན། ད་ཁོ་ཚོས་ག་རེ་ཕུལ་གྱི་ཡོད་རེད་ཟེར་ན་སངས་རྒྱས་དེ་ད་ཚུལ་ཁྲིམས་ཡག་པོ་ཞེ་པོ་སྲུང་གི་ཡོད་རེད་ཟེར་ཡ་འདྲ་པོ་དང་། ཨ་ནི་སངས་རྒྱས་ཀྱིས་ད་རྫུན་བཤད་ཀྱི་ཡོད་མ་རེད། སྲོག་བཅད་ཀྱི་ཡོད་མ་རེད་ཟེར་ཡག་བཟོ་འདྲ་པོ། ད་དེ་འདྲའི་གི་དགེ་བ་བཅུ་སྒྲུབ་པའི་ཆ་ནས་ཨ་ནི་སངས་རྒྱས་དེ་དཔེ་ཡག་པོ་རེད། སངས་རྒྱས་དེ་ཁྱད་པར་དུ་འཕགས་པ་རེད་ཅེས་དེ་འདྲའི་གི་དཔེ་བསྔགས་བརྗོད་ཞུ་དགོས། ཡིན་ན་ཡང་ད་དེ་འདྲ་བོའི་གི་གནས་ཚུལ་དེ་ཨ་ནི་སངས་རྒྱས་ལ་མཚོན་པ་ཡིན་ན་དེ་ཚོ་དཔེ་ཡོན་ཏན་ཆུང་ཆུང་འདྲ་པོ་ཅིག་དང་ཨ་ནི་མཛད་པ་འཕྲིན་ལས་ཆུང་ཆུང་འདྲ་པོ་ཅིག་རེད་མ་གཏོགས་པའི་དེ་མཛད་པ་འཕྲིན་ལས་རླབས་ཆེ་ཤོས་འདྲ་པོ་དེ་དང་ཨ་ནི་མཛད་པ་འཕྲིན་ལས་ཡོན་ཏན་དཔེ་རྩ་ཆེ་ཤོས་དེ་དེ་མ་རེད། དོན་དངོས་ལ་ཡང་སངས་རྒྱས་ལ་ཡང་བསྔགས་བརྗོད་འདྲ་པོ་ཞིག་ཞུ་དགོས་ཡོད། བསྟོད་པ་དངོས་གནས་བསྟོད་པ་རླབས་ཆེན་པོ་ཞིག་ཞུ་དགོས་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་མངོན་པར་རྟོགས་པའམ་སངས་རྒྱས་ཀྱི་མངོན་སུམ་དུ་རྟོགས་པའི་ཆོས་ཟེར་ན་འདྲ་འདུག་ད་ཡོད་ན་འོ་ན་སངས་རྒྱས་ཀྱི་ད་གང་ལྟར་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་དེ་ཚོ་ལ་ཡང་ང་ཚོས་བསྔགས་བརྗོད་ཞུ་དགོས་རེད། སྤངས་རྟོགས་ཀྱི་ཡོན་ཏན། ལྷག་པར་དུ་ཅིག་རྟོགས་པའི་ཡོན་ཏན། དཔེར་ན་ཤིན་ཏུ་ཟབ་པ། མཐོང་བར་དཀའ་བ། ཤེས་པར་དཀའ་བ། ཞི་བ་གྱ་ནོམ་པ། ཨ་ནི་བའི་རྟོག་གེའི་སྤྱོད་ཡུལ་མ་ཡིན་པའམ། རྟོག་དཔྱོད་ཀྱི་བའི་ཡུལ་ལས་འདས་པ། མཁས་པ། ད་སྐབས་འདིའི་མཁས་པ་ཟེར་ཡག་དེ་ད་དེང་སང་གི་ང་ཚོ་མཁས་པ་ཟེར་ཡག་གི་ཐ་སྙད་དེ་ད་ཅིག་སླ་པོ་རུ་ཆགས་ཚར་བ། གཞན་མ་ད་སྐབས་འདིའི་མཁས་པ་ཟེར་ཡག་དེ་དངོས་གནས་དྲང་གནས་དོན་གྱི་མཁས་པ་དེ་ཚོར་གོ་གི་ཡོད་ས་རེད། གང་ལྟར་མཁས་པ་ཁོ་ནས་རྟོགས་ནུས་པ། དེ་ཨ་ནི་སངས་རྒྱས་ཀྱིས་དཔེ་རྟོགས་ཐུབ་པ། དེ་རྟོགས་ཐུབ་ཡོད་རེད། བྱས་ཙང་དེ་དཔེ་ཧ་ལས་པའི་ཅིག་ག་རེ་ཞུ། ཡོན་ཏན་ཕུལ་དུ་བྱུང་བ་ཅིག་དང་། བསམ་གྱིས་མི་ཁྱབ་པ་ཅིག་རེད་བྱས་བྱས་བསྟོད་པ་ཕུལ་བ་ཡིན་མིན་ན། དེའི་བསྟོད་པ་དེ་དངོས་གནས་དྲང་གནས་ཀྱི་ད་གནད་ལ་འཁེལ་བའི་བསྟོད་པ་ཟེར་ན་འདྲ་འདུག་བསྟོད་པར་འོས་པ་ཅིག་ལ་བསྟོད་པ་ཕུལ་བ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་སོ་སོའི་སྐྱེ་བོའི་སྤྱིར་བཏང་འཇིག་རྟེན་གྱི་མི་ཕལ་པ་དེ་ཚོས་དེ་འདྲས་ཀྱི་བསྟོད་པ་ཕུལ་ཤེས་ཀྱི་ཡོད་མ་རེད། གང་ལྟར་ཡང་སྐབས་འདི་ལ་ཡང་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་ཡང་དེ་བཞིན་གཤེགས་པའི་གི་རྟོགས་པའི་ཆོས་དེ། མངོན་དུ་བྱས་པའི་གི་ཆོས་དེ། ཆོས་དེའི་གི་པའི་རང་བཞིན་མར་གསུངས་པའི་སྐབས་ལ་ཡང་། ཁྱད་ཆོས་དེ། ཆོས་དེ་གི་ཁྱད་ཆོས་གསུངས་པའི་སྐབས་ལ་ཡང་། དེ་ཤེས་པར་དཀའ་བ། མཐོང་བར་དཀའ་བ། རྟོག་གེའི་སྤྱོད་ཡུལ་ལས་འདས་པ་ཡིན་གསུངས་པ། སྐབས་འདི་ལ་ཡང་རྟོག་གེ་ཟེར་ཡ་དེ་ལ་ཡང་ཨ་ནི་རྒྱ་གར་སྐད་ལ་ཡང་ཐ་ཀ་ཟེར། ཏར་ཀ་ལབ། ཏར་ཀ་ཟེར། ང་རང་ཏར་ཀ་བསྡད་ང་ཟེར་ཅིག་སྐད་ཤེས་ཀྱི་ཡོད་པ། རྟོག་གེ་བསྡད་ང་ཟེར། རྟོག་གེ། རྟོག་གེ་བསྡད་ང་རེད། རྟོག་གེ་སྡེ་དྲུག་མ་རེད་པས། དེ་ཏར་ཀ་བསྡད་ང་ཟེར། འོ་ཏར་ཀ་བསྡད་ང་ཟེར་སྐད་བཤད་ཡོད་པ། དེ་ལ་གཅིག་པ་རེད། རྟོག་གེ་བསྡད་ང་ཟེར་ཡ་དེ་གཅིག་པ་རེད། ཏར་ཀ་ཟེར། ཏར་ཀ་ཟེར་ཡ་དེ་གང་ལྟར་ཁོ་རིགས་པའི་གི་བརྟག་དཔྱད་བཏང་བྱས། རྟོག་ཅིང་དཔྱོད་པའི་སྒོ་ནས་བརྟག་དཔྱད་རྐྱང་རྐྱང་བཏང་བྱས། ཨ་ནི་ཁོ་པ་འགྲོ་བསྡད་ཡ་ཅིག་དེ་འདྲའི་ཅིག་ལ་ཕལ་ཆེར་རྟོག་གེ་ཟེར་གྱི་ཡོད་ཟེར་བ། བྱས་ཙང་སྐབས་འདི་ལ་ཡང་རྟོག་གེའི་སྤྱོད་ཡུལ་མ་ཡིན་པ་ཟེར། རྟོག་གེ་ཟེར་ཡ་དེ་ད་བོད་སྐད་ལ་རྟོག་གེ་ལབ་ཡོད་རེད། ད་དེ་རྒྱ་མ་ཚིག་འདྲ་བོ་རྒྱ་གར་སྐད་དེ་ལ་ག་རེ་ལབ་ཡོད་རེད་ཟེར་ན་ཏར་ཀ་ཟེར། ཏར་ཀ་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་རིགས་པ་དང་རྒྱུ་མཚན་རྐྱང་རྐྱང་སྒོ་ནས་ཕར་ཅིག་གཏན་ཚིགས་རིག་པའི་ཐོག་ནས་ཕར་བརྟག་དཔྱད་རྐྱང་རྐྱང་བྱས་བྱས་འགྲོ་ཡ་ཅིག་ཡོད་རེད་པ། ད་དེ་ལ་ཕལ་ཆེར་གོ་གི་ཡོད་ས་རེད། བྱས་ཙང་ད་སྐད་ཆ་བཤད་སྟངས་གཞན་དག་ཅིག་གི་ཐོག་ནས་ཕར་བཤད་པ་ཡིན་ན། སངས་རྒྱས་ཀྱི་ཐུགས་རྒྱུད་རྟོགས་པ་དེ། མངོན་པར་རྟོགས་པ་དེ་རྟོག་གེའི་རིག་པའམ་ཡང་ན་རྟོག་གེའི་སྤྱོད་ཡུལ་ལས་འདས་པ་ཞིག་རེད། ད་དེ་ད་ག་ཅིག་སྐད་ཆ་བཤད་ནས་པའི་རྒྱུ་མཚན་དང་རིགས་པ་བཏང་བྱས་ནས་ཨ་ནི་གོ་བ་ལོན་ཡག་ཅིག་མ་རེད། རྒྱུ་མཚན་དང་རིགས་པ་བཏང་ནས་གོ་བ་ལོན་ཡག་ཅིག་དང་བཤད་ཡག་ཡོད་ངེས་ཅིག་མ་རེད། དེའི་རྒྱུ་མཚན་བརྟེན་ཤེས་དཀའ་བ་མཐོང་དཀའ་བ་ཟེར་དེ་གསུང་དགོས་ཡག་གི་རྒྱུ་མཚན་དེ་འདྲ་ཅིག་ཡིན་ཟེར། ད་ག་ནང་བཞིན་སྐབས་འདི་ལ་ཡང་དེ་བཞིན་གཤེགས་པས་རང་གིས་མངོན་པར་ཤེས་ཤིང་གསུངས་འདུག་བ། རང་གིས་མངོན་པར་ཤེས་ཟེར། ད་གིན་ཡང་བསྐྱར་ཚིག་འདི་ཁྱེད་རང་ཚོ་ཅིག་ཕུལ་བའི་འདི། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་རང་གིས་མངོན་པར་ཤེས་ཤིང་། རང་གིས་མངོན་པར་ཤེས་གསུངས་འདུག་བ། དེ་བཞིན་གཤེགས་པས་རང་གིས་མངོན་པར་ཤེས་གསུངས་ཡོང་དུས་ཙང་དེ། སྐབས་འདིའི་གི་མངོན་པར་ཤེས་པ་ཟེར་ཡག་གི་ཚིག་འདི། རྒྱ་གར་སྐད་ལ་ག་རེ་ལབ་པ་རེད་ཟེར་ན། ཨ་བྷི་ཛྙཱ་ན་ཟེར་བ་ཅིག་ཟེར། ཨ་བྷི་ཛྙཱ་ན། ད་པཱ་ལི་སྐད་ལ་ཛྙཱ་ན་རུ་ཞིག་ལབ་དགོས་མེད་འགྲོ། ད་ལེགས་སྦྱར་སྐད་ལ་ཨ་བྷི་ཛྙཱ་ན། ཛྙཱ་ན་ཟེར་འདྲ་ཅིག་ལབ་དགོས་ཡོད་ས་རེད། ཨ་བྷི་ཛྙཱ་ན་ཟེར་དེ། མངོན་པར་བཤད་པ། ཡང་ན་གསལ་བར་བཤད་པ། ཡང་ན་མངོན་པར་རྟོགས་པའམ་གསལ་བར་རྟོགས་པ། གསལ་པོ་ཞེ་པོ་ཅིག་བཤད་པ་ཅིག་ཡང་ན་མངོན་པར་བཤད་པ་ཟེར་ད་གསལ་པོ་ཞེ་པོ་ཅིག་བཤད་པ་དེ་འདྲ་ཅིག་ལ་གོ་གི་འདུག་བྱས་ཙང་སྐབས་འདི་ལ་ཡང་ཨ་བྷི་ཛྙཱ་ན་ཟེར་དེ་གསལ་པོ་བཤད་པའི་གི་དོན་དག་ཙམ་དུ་མ་ཟད་པའི་གི་མངོན་ཤེས་ཀྱི་དོན་དག་ཡིན་ན་ཡང་དེའི་ནང་ལ་ཡོད་རེད། དཔེར་ན་རྫུ་འཕྲུལ་གྱི་མངོན་ཤེས་དང་ལྷ་ཡི་མིག་གི་མངོན་ཤེས་ལ་སོགས་པ་དེ་འདྲ་གི་མངོན་ཤེས་དྲུག་ཟེར་ཡ་ཅིག་བཤད་ཡ་ཡོད་རེད་པ། དེའི་གི་མངོན་ཤེས་དྲུག་གི་མངོན་ཤེས་བཤད་པའི་ཚིག་དེ་ཡང་ཨ་བྷི་ཛྙཱ་ན་ཟེར་ཡ་དེ་ཆགས་བསྡད་ཡོད་རེད། མངོན་ཤེས་ད་ག་རང་ཆགས་བསྡད་ཡོད་རེད། ཚིག་དེ་རྒྱ་གར་སྐད་ལ་ཡང་ཨ་བྷི་ཛྙཱ་ན་ཟེར་ཡ་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་བའི་གི་མངོན་ཤེས་དེ་ལ། དེ་བཞིན་གཤེགས་པའི་རང་གི་མངོན་པར་ཤེས་ཟེར་གི་མངོན་ཤེས་དེ་ལ། ཟབ་མོའམ་གསང་བའི་ཡེ་ཤེས་ཀྱི་ཁྱད་ཆོས་ཚང་ཡོད་རེད། ཟབ་མོ་ཡིན་པ། གསང་བ་ཟེར་དེ་ད་ལྐོག་ཏུ་གྱུར་པ་གསང་བ་རེད། སྤྱིར་བཏང་མི་དེ་ཚོས་ཕལ་པ་ཚོས་ཀྱི་ཧ་གོ་ཐུབ་ཡ་མེད་པ་དེ་འདྲའི་གི་པའི་གསང་བའམ་ལྐོག་ཏུ་གྱུར་པའི་གི་ཡེ་ཤེས་ཡིན་པའི་ད་ཁྱད་ཆོས་ཟེར་ན་འདྲ། དེ་འདྲ་བའི་མཚན་ཉིད་འདྲ་པོ་ཅིག་ལྡན་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྟོག་གེའི་སྤྱོད་ཡུལ་མ་ཡིན་གསུང་གི་ཡོད་རེད། ཡང་འོ་ན་སྐད་ཆ་བཤད་སྟངས་གཞན་དག་ཅིག་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བྱང་ཆུབ་བམ་སངས་རྒྱས་ཀྱི་མངོན་པར་རྟོགས་པ་དེ་ཆེས་ཟབ་མོ། ཆེས་གསང་བའམ་ལྐོག་ཏུ་གྱུར་པའི་ཡེ་ཤེས་ཁོ་ན་ལ་བརྟེན་ནས་མངོན་དུ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་རྟོགས་པའི་ཆོས་དེ་ཨ་ནི་སྤྱིར་བཏང་གི་མི་ཕལ་པ་དེ་ཚོས་ཨ་ནི་ཤེས་དཀའ་བ་མཐོང་དཀའ་བ་རྟོག་གེའི་སྤྱོད་ཡུལ་ལས་འདས་པ་རེད། བྱས་ཙང་། ཕལ་པས་རྟོགས་མི་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ཡེ་ཤེས་ལ་ཡང་ཅིག་ཟབ་མོའམ་གསང་བའི་གི་མཚན་ཉིད་འམ་རང་བཞིན་ལྡན་ཡོད་པ་རེད་ཅེས་བྱས་ཁོ་སྣོན་པ་བརྒྱབ་ཡོད་སྲིད་པ་རེད། ད་དངོས་གནས་བྱས་པ་ཡིན་ན་དེ་འདྲའི་གི་སྣོན་པ་བརྒྱབ་ཡོད་སྲིད་ཀྱི་རེད་ལ། དངོས་གནས་བྱས་པ་ཡིན་ན་སངས་རྒྱས་ཀྱི་ཡེ་ཤེས་ཁོ་རང་ལ་རང་ཉིད་ལ་ཟབ་མོ་དང་གསང་བའི་ཁྱད་ཆོས་ལྡན་ཡོད་རེད། དེ་ག་འདྲས་ཧ་གོ་རེད་ལབ་ཡིན་ན། ད་ལྟ་སངས་རྒྱས་ཀྱི་ད་མངོན་པར་རྟོགས་པའམ་གསལ་བར་རྟོགས་པ་ཟེར་ཡག་གི་སངས་རྒྱས་ཀྱི་ད་ག་རེ་ཞུ། བྱང་ཆུབ་དེ་ལ་ཡང་གསལ་བར་རྟོགས་པའམ་མངོན་པར་རྟོགས་པ་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ལ་ཡང་ལེགས་སྦྱར་སྐད་ལ་མངོན་པར་རྟོགས་པ་ཟེར་ཡག་དེ་ལ་ཡང་མཚམས་མཚམས་རིག་པ་ཟེར་ཡག་དེའི་ཚིག་དེ་བེད་སྤྱོད་བཏང་འདུག་པ། རིག་པ། བིདྱཱ་ཟེར། ཡང་བིདྱཱ་ཟེར་ལབ་ཀྱི་འདུག་ཨ་ནི་ཕལ་ཆེར་ལེགས་སྦྱར་གྱི་བིདྱཱ་ལབ་ཀྱི་འདུག་བིདྱཱ། པཱ་ལི་གི་བིདྱཱ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ལེགས་སྦྱར་སྐད་ལ་བིདྱཱ། བིདྱཱ་ཟེར་ཡག་གི་ཚིག་དེ་ད་སངས་རྒྱས་ཀྱི་ཡང་མངོན་པར་རྟོགས་པ་དེ་ལ་ཡང་བིདྱཱ་ཟེར་ཡག་གི་ཐ་སྙད་དེ་ཡང་བེད་སྤྱོད་བཏང་། དེ་ཡང་ག་འདྲས་ཧ་གོ་རེད་ལབ་ཡིན་ན། ད་གིན་གོང་དུ་ངས་ལུང་འདྲེན་བྱས་པ་ཡིན་པ། སྔར་མ་ཐོས་པའི་ཆོས་ལ་མིག་སྐྱེས་སོ། ཡེ་ཤེས་སྐྱེས་སོ། ཤེས་རབ་སྐྱེས་སོ། རིག་པ་སྐྱེས་སོ་ཟེར་ཡག་གི་རིག་པ་དེ། རིག་པ་སྐྱེས་སོ་ཟེར་ཡག་གི་རིག་པ་དེ་ལ་ཡང་ཨ་ནི་གོ་གི་ཡོད་རེད། བིདྱཱའམ་བིདྱཱ་དེ་རིག་པ་དེ་རིག་པ་དེ་གི་ད་རིག་པ་དེ་རྒྱ་གར་སྐད་ལ་ཡང་བིདྱཱའམ་བིདྱཱ་ཟེར་ལབ་དགོས་རེད། སྤྱིར་བཏང་གི་བིདྱཱའམ་བིདྱཱ་ཡང་ན་རིག་པ་ཟེར་ཡག་དེ་ཨ་ནི་ཤེས་བྱ་དང་རིག་གནས་འདྲ་པོ་དེ་འདྲའི་ལ་གོ་བའི་སྐབས་ཡོད་རེད། མཚམས་མཚམས་ཁོ་ཤེས་བྱ་ལ་སྤྱིར་བཏང་ང་རང་ཚོའི་སློབ་སྦྱོང་བྱེད་ཡག་གི་ཤེས་བྱ་ཡོན་ཏན་དེ་འདྲའི་ལ་འཇུག་པའི་སྐབས། ཡང་ན་རིག་པའི་གནས་10་དང་རིག་པའི་གནས་ལྔ་ལ་སོགས་པ་དེ་འདྲའི་ལ་འཇུག་པའི་སྐབས་ཡང་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་ལྟ་བིདྱཱ་ཟེར་ཡག་དེ་ལ། རིག་པ་ཟེར་ཡག་དེ་ལ་རིག་སྔགས་ཀྱི་དོན་ཡང་ཡོད། ང་རང་ཚོ་གསང་སྔགས་རིག་སྔགས་གཟུངས་སྔགས་ཟེར་ཡག་གི་རིག་སྔགས་ཀྱི་དོན་ཡང་དེ་ལ་ཚང་བསྡད་འདུག་དཔེར་ན་བིདྱཱ་ཟེར་ཡག་གི་ཚིག་དེ་གསང་སྔགས་ཀྱི་ནང་ལ་བེད་སྤྱོད་བྱེད་པའི་སྐབས་ལ་ཡང་རིག་སྔགས་ལ་བསྒྱུར་ཞོར། རིག་པ་ཟེར་ཡག་དེ་རིག་སྔགས་ལ་གོ་དགོས། བིདྱཱ་ཟེར་ཡག་དེ་རིག་སྔགས་ལ་གོ། དེ་གསང་སྔགས་གཅིག་པོ་མ་རེད། དེ་ད་ལྟ་ཉན་ཐོས་སྡེ་པའི་གི་གཞུང་ད་ག་ད་འདུལ་བའི་ནང་དེ་ཚོ་ལ་དེ་ལྟ་བིདྱཱ་ཟེར་ཡག་དེ་རིག་པ་དེ་རིག་སྔགས་ལ་སྔགས་ལ་གོ་བ་ལེན་བཞག་པ་དེ་འདྲ་ཡང་ཕལ་ཆེར་ཡོང་བསྡད་འདུག་དེ་རྗེས་ལ་ཡང་ངས་ཞུ་ཡིན། རྒྱུ་མཚན་དེ་ལ་བརྟེན་བྱས་ནས་བིདྱཱ་གི་ཡེ་ཤེས་རིག་པའི་ཡེ་ཤེས་སམ། ཡང་ན་མངོན་པར་རྟོགས་པའི་ཡེ་ཤེས་ཞེས་པ་དེ་ལ་ཡང་ ད་གིན་ག་རེ་ཞུ་བ་ད་དེ་ལ་ཡ་ཁྱད་ཆོས་ཅིག་ག་རེ་ལྡན་ཡོད་རེད་ཟེར་ན། ངོ་མཚར་བའི་རང་བཞིན་འམ་ཡང་ན་གསང་བའམ་ལྐོག་ཏུ་གྱུར་པའི་གི་རང་བཞིན་འམ་གསང་བའམ་ལྐོག་ཏུ་གྱུར་པའི་དོན་དག་ངེས་ཅན་ཅིག་ཁོ་རང་དེ་ལ་ཡོད་བསྡད་པ་དེ་གསལ་པོ་རེད། ག་རེ་ཟེར་ན་ད་སྤྱིར་བཏང་ཁོ་རང་མི་ཕལ་པ་ཚོས་རྟོགས་ཐུབ་ཀྱི་མ་རེད་ཟེར་ཡག་ད་དེ་འདྲས་ཀྱི་པའི་ནང་དོན་མང་པོ་ཅིག་རིག་པ་ཟེར་ཡག་དེའི་ནང་ལོགས་ལ་ཁོ་ཚང་དུ་ཡོད་པ་དེ་ཕལ་ཆེར་ངེས་པ་ཅན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་མངོན་པར་རྟོགས་པའི་ཡེ་ཤེས། ད་ལྟ་བིདྱ་ཟེར་ཡག་དེ་བཤད་ཡོང་བའི་སྐབས་ལ་ཡང་ཏོག་ཙམ་རྙོག་དྲ་ཚ་པོ་བྱུང་། རྙོག་དྲ་ཚ་པོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཕྱོགས་གཅིག་ནས་གཅིག་བཤད་ཡོང་དུས་ཙང་ནས་བཤད་སྟངས་རུ་གཉིས་ཡོང་གི་ཡོད་པའི་བཟོ་འདྲ། གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ཕྱོགས་གཅིག་ནས་ཨ་ནི་བིདྱ་ཟེར་ཡག་དེ་རིགས་པའམ་རྒྱུ་མཚན་དང་མཐུན་པའམ་འོད་སྣང་གིས་ཁེངས་པའམ་འོད་གསལ་བའི་ཤེས་རབ་ཀྱི་རང་བཞིན་ཅིག་ཡིན་པ་བཤད་ཡོང་དུས་ཙང་ནས། ཡང་ཅིག་ག་རེ་ཅིག་ག་རེ་ད་དེ་ཅིག་ལྐོག་ཏུ་གྱུར་པའི་གནས་ཚུལ་འདྲ་པོ་ཅིག་མ་ཡིན་པ། ད་དེ་ཡང་ཁོ་ཅིག་ལྐོག་ཏུ་གྱུར་པའི་གནས་ཚུལ་མ་ཡིན་པ་སོང་མ་རེད་པ། ད་གང་ལྟར། རིགས་པའམ་རྒྱུ་མཚན་དང་མཐུན་པ་འདྲ་པོ་ཅིག་བཤད་བསྡད་ཡོད་པ་ཅིག་ཕྱོགས་གཞན་གཅིག་ནས་ག་རེ་བཤད་ཡོད་རེད་ཟེར་ན། ཡང་ཅིག་རིགས་པའམ་གཏན་ཚིགས་འམ་རྒྱུ་མཚན་ལ་བརྟེན་ནས་རྟོགས་ཐུབ་ཡག་ཅིག་ད་ཕྱོགས་གཅིག་ནས་གཏན་ཚིགས་དང་རྒྱུ་མཚན་ལ་བརྟེན་ནས། རྒྱུ་མཚན་འམ་གཏན་ཚིགས་ལ་བརྟེན་ནས་རྟོགས་ཐུབ་ཡག་ཅིག་ཡོད་པའི་བཟོ་ལྟ་འདྲ་པོ་ཅིག་ཡང་ཕྱོགས་གཅིག་ནས་བཤད་ཡོང་དུས་ཙང་ཡང་རྒྱུ་མཚན་དང་གཏན་ཚིགས་ལ་བརྟེན་ནས་རྟོགས་ཐུབ་ཡག་མེད་པ་ཅིག་ཡིན་པ་འདྲ་པོ་ཅིག་དེ་འདྲའི་ཅིག་བཤད་བསྡད་ཀྱི་ཡོད་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་མངོན་པར་རྟོགས་པའི་ཡེ་ཤེས་དང་། ད་ནང་བཞིན་གྱི་ལྐོག་ཏུ་གྱུར་པའམ་ཡང་ན་ཅིག་གསང་བ་ཟེར་ཡག་ད་དེ་འདྲས་ཀྱི་དོན་དག་གཉིས་པོ་དེ་ཕན་ཚུན་སྦྱར་མི་ཆོག་པ་རེད་མི་འདུག་གང་ལྟར་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་ཁོ་བཤད་སྟངས་རུ་གཉིས་ཆ་ཡོང་བསྡད་འདུག་གཅིག་དེ་གཅིག་བཤད་དུས་ཙང་ནས་ཨ་ནི་བས་སངས་རྒྱས་ཀྱི་ཛྙཱ་ན་ཟེར་ཡག་དེ་རིག་པ་ཟེར་ཡག་དེ་བཤད་ཡོང་དུས་ཙང་ནས་བས་རིགས་པ་དང་གཏན་ཚིགས་ཀྱི་སྒོ་ནས་རྟོགས་ཐུབ་ཡག་གི་བཟོ་འདྲ་ཅིག་གཅིག་བཤད་ཡོང་དུས་ཙང་ཡང་བཤད་སྟངས་གཅིག་ལ་ཡང་རིགས་པ་དང་གཏན་ཚིགས་ལ་བརྟེན་ནས་རྟོགས་ཐུབ་ཡག་མེད་པ་འདྲ་པོ་ཅིག་བཤད་ཡོང་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་གདོད་མའི་ནང་བསྟན་གྱི་ཁྲོད་ཀྱི་ཛྙཱ་ན་ཟེར་ཡག་དེ། ག་རེ། བིདྱ་ཟེར་ཡག་དེ། བིདྱ་ཟེར་ཡག་དེ་དང་ཨ་ནི་ལྐོག་ཏུ་གྱུར་པའམ་གསང་བ་ཞེས་པའི་གོ་དོན་དང་སྦྱར་མི་ཆོག་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་དེ་འདྲ་ཡིན་དུས་ཙང་ནས་གདོད་མའི་ནང་བསྟན་གྱི་ཁྲོད་ཀྱི་ཨ་ནི་ད་ལྟ་བིདྱ་ཟེར་ཡག་དེ་རྦད་དེ་ཅིག་གཏན་ཚིགས་རིག་པ་དང་འབྲེལ་བའི་ཤེས་བྱ་འདྲ་པོ་ཅིག་དང་། ཨ་ནི་བས་ཅིག་རྒྱུ་མཚན་བསམ། རྒྱུ་མཚན་དང་རིགས་པ་རྐྱང་རྐྱང་བཏང་བྱས་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་རྟོགས་ཐུབ་ཡག་འདྲ་པོ་ཅིག་དང་། དེ་ནས་དེ་འདྲས་ཀྱི་ཐོག་ནས་འགྲོ་དགོས་ཡག་འདྲ་པོ་ཅིག་དེ་འདྲས་ཅིག་མ་ཡིན་པ། འཇིག་རྟེན་ཕལ་པ་དེ་ཚོའི་གི་རྟོགས་པར་དཀའ་བའམ་དེ་དག་ལ་ལྐོག་ཏུ་གྱུར་པའི་གི་ལྐོག་ཏུ་གྱུར་པའམ་དེ་དག་ལ་ཅིག་གསང་བ་ཡིན་པའི་ད་གོ་དོན་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་ལབ་ཡིན་ན་ལབ་ཆོག་པ་ཆགས་ཡོད་རེད། ཡིན་ན་ཡང་ད་ཁ་ཤས་ཀྱིས་ག་རེ་ལབ་ཀྱི་རེད་ཟེར་ན། ད་དེ་ཁ་ཤས་ག་རེ་ལབ་རེད་ཟེར་ན། ད་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། རྨོངས་དད་ཀྱིས་ཁེངས་བསྡད་པའི་གསང་སྔགས་དང་རེད་པ། རྨོངས་དད་བྱས་ནས་སྐབས་དེ་དུས་ཙང་ནས་པའི་རྨོངས་དད་ཞེ་པོ་ཅིག་བྱས་བྱས་འདི་འདྲའི་གི་པའི་གསང་སྔགས་ཀྱི་པའི་ལས་མང་པོ་སྒྲུབ་ཡག་ཅིག་དེ་འདྲ་ཅིག་ལུགས་སྲོལ་ཅིག་རྒྱ་གར་ལ་ཡོད་པ་འདྲ། འོ་དེ་འདྲ་བའི་གི་གསང་སྔགས་དང་། ད་ག་ནང་བཞིན་གྱི་རྒྱུ་མཚན་མེད་པའི་གི་མོ་དང་རྩིས་ལ་སོགས་པ་དེ་ཚོ་ལ་ཡང་དགག་པ་གསལ་པོ་ཞེ་པོ་དེ་ཚོ་བྱས་ཆོག་གི་མ་རེད་བྱས་བྱས་དགག་པ་གསལ་པོ་ཞེ་པོ་བསྐྱོན་འདུག་བསྐྱོན་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་པའི་ག་རེ་ཞུ་ད། རིག་པའམ་ཡེ་ཤེས་དེ་དང་གསང་སྔགས་གཉིས་ཀྱི་བར་ལ་ད་འབྲེལ་བ་རྩ་ནས་ཡོད་ས་མ་རེད། ག་རེ་ཟེར་ན་སངས་རྒྱས་ཀྱི་ཚངས་པའི་དྲ་བ་ཅན་གྱི་མདོ་ཁོ་རང་ནང་ལོགས་ལ་པའི་ཨ་ནི་རྨོངས་དད་བྱས་བསྡད་ཡག་གི་གསང་སྔགས་དེ་ཚོ་ཉམས་ལེན་བྱེད་ཆོག་གི་མེད། མོ་དང་རྩིས་ལ་སོགས་པ་དེ་ཚོ་བྱེད་ཆོག་གི་མེད་ཟེར་བྱས་དགག་པ་གསལ་པོ་བསྐྱོན་འདུག་ལབ་པ་ཡིན་ན། ད་དེ་ལ་ཅིག་བསམ་བློ་གཏོང་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཚངས་པའི་དྲ་བ་ཅན་གྱི་མདོ་ནང་ལོགས་ལ་ཡ་ཨ་ནི་ཅིག་རྨོངས་དད་བྱས་ཏེ་ཡ་ཅིག་གསང་སྔགས་སྒྲུབ་ཡ་དང་། ད་ནི་རྒྱུ་མཚན་མེད་པའི་གི་མོ་དང་རྩིས་ལ་སོགས་པ་དེ་ཚོ་བྱས་ཆོག་མི་ཡོང་གསུངས་པ་དེ་བདེན་པ་རེད། ཡིན་ན་ཡང་། མདོ་སྡེ་ལུང་སྡེ་བཞིའི་གི་ནང་ལོགས་ལ་ཡ་ཅིག་སྲུང་བའི་གི་སྔགས་དང་བདེན་ཚིག་ལ་སོགས་པ་དེ་འདྲའི་གི་སྐོར་མང་པོ་ཅིག་གསུངས་ཡོད་རེད། ད་དེ་ཚོ་ཡང་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། མ་གཞི་དེ་ཚོའི་སྐོར་དེ་ད་རྗེས་ལ་ཡང་ང་ཞུ་གི་རེད། བྱས་ཙང་དེ་རིང་ཞུ་མི་དགོས་བྱས་རེད་བ། གང་ལྟར་ཡང་སྐབས་དེ་དུས་ཅིག་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་སྤྱིར་བཏང་གི་ད་མི་མང་གི་ནང་ལོགས་ལ་ཡང་། མི་མང་གི་ནང་ལོགས་ལ་ཡ། ཨ་ནི། ད་སྤྱིར་བཏང་མི་མང་པོ་ཞེ་པོ་ཅིག་སྐབས་དེ་དུས་མི་མང་པོ་ཞེ་པོ་ཅིག་ཨ་ནི་སངས་རྒྱས་ལ་ཡ་སྐྱབས་སུ་སོང་བྱས། ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་ཟེར་མ་རེད་པས། ནང་པ་སངས་རྒྱས་པ་ལ་ཡིད་ཆེས་བྱས། ཨ་ནི་ནང་པ་སངས་རྒྱས་པའི་ཅིག་ཆོས་སློབ་སྦྱོང་བྱས་ཉམས་ལེན་བྱེད་མཁན་དེ་འདྲས་ཡོང་གི་ཡོད་རེད། ཡིན་ན་ཡང་ད་མི་མང་ཆེ་དེ་ཅིག་གཏི་མུག་ཅན་ཟེར་ན་འདྲ་འདུག་རྨོངས་པ། ཡོན་ཏན་ཞེ་དྲག་མེད་ཀྱོག་སློབ་སྦྱོང་ཞེ་དྲག་མེད་ཀྱོག་ད་སྐབས་དེ་དུས་ད་སློབ་སྦྱོང་དེ་ཡོད་མ་རེད་པ། ད་དེང་སང་འདྲ་པོ་ཅིག་ཡིན་པ་ཡིན་ན་ད་རྒྱལ་ཁབ་མང་ཆེ་ལོགས་ལ་ཡ་ད་ཅིག་མི་མང་ཚང་མས་ཀྱི་ཅིག་ཚང་མས་སློབ་སྦྱོང་བྱེད་ཡག་གོ་སྐབས་ཡོད་པ་ཅིག་སློབ་གྲྭའི་ནང་འགྲོ་ཡག་གི་གོ་སྐབས་ཅིག་ཡོད་རེད་པ། སྐབས་དེ་དུས་ས་ནས་རྒྱ་གར་ལ་ཡ་ཅིག་མི་མང་ཚང་མ་ལོགས་ལ་ཡ་ཡོངས་ཁྱབ་ཀྱི་དེ་འདྲའི་གི་སློབ་གསོ་སྤྲད་ཡག་གི་ལུགས་སྲོལ་ཡོད་མ་རེད་པ། ཡོན་ཏན་ཡོད་མཁན་དཔེར་ན་ད་ཡི་གེ་ཀློག་ཤེས་མཁན་ད་གང་ལྟར་རིགས་མཐོ་བ་འདྲ་པོ་དེ་འདྲའི་ཁ་ཤས་ཅིག་མ་གཏོགས་རིགས་དམའ་བ་དེ་ཚོས་ཕལ་ཆེར་ཡི་གེ་ཀློག་ཤེས་ཀྱི་ཡོད་ཀྱི་མ་རེད། བྱས་ཙང་ད་ཡོན་ཏན་མེད་མཁན་སློབ་སྦྱོང་མེད་མཁན་དེ་མང་ང་ཡོད་རེད། ད་ག་ནང་བཞིན་ནུས་པ་མེད་མཁན་ཟེར་གྱི་མ་རེད་པ། ད་ཅིག་སློབ་སྦྱོང་ཡོད་པ་ཡིན་ནའི་ཡང་ཁོ་ཅིག་སོ་སོ་ལ་ཡང་བརྩོན་འགྲུས་མེད་མཁན་བརྩོན་འགྲུས་མེད་པའམ། ཡང་ན་ཤེས་རབ་མེད་པ། ད་དེ་འདྲས་ཀྱི་པའི་སྐྱོན་ལ་བརྟེན་བྱས་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་ཇི་མ་ཇི་བཞིན་ལག་ལེན་དུ་བསྟར་ཐུབ་མཁན་དེ་ཏོག་ཙམ་ཅིག་གོ་མང་པོ་ཞིག་ད་མང་པོ་ཞེ་དྲག་ཡོད་ས་མ་རེད། ད་ག་ད་ལག་ལེན་བསྟར་ཐུབ་མཁན་དེ་ཏོག་ཙམ་ཉུང་ཉུང་འདྲ་པོ་ཞིག་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པའི་ཁྲོད་ལ་ཡིན་ན་སྐབས་དེ་དུས་ནང་པ་སངས་རྒྱས་པའི་ཁྲོད་ལ་ཡང་ཨ་ནི་ཅིག་མུ་མཐུད་ནས་ད་གང་ལྟར་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཅིག་རྨོངས་དད་བྱེད་མཁན་མང་པོ་ཅིག་ཡོད་པ་ནང་བཞིན་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡིན་ན་ཡང་མུ་མཐུད་ནས་ཅིག་སྤྱིར་བཏང་སོ་སོ་རང་ཉིད་སྟོན་པ་བཅོམ་ལྡན་འདས་མཇལ་དེའི་རྩ་ནས་ཆོས་ཞུས་དེ་འདྲའི་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཡང་མུ་མཐུད་ནས་མི་གཞན་དག་བྱས་པ་ནང་བཞིན་བྱས་ནས་ཨ་ནི་རྨོངས་དད་བྱས་བསྡད་མཁན་དེ་ནི་ཡང་མ་ཉུང་བ་ཅིག་ཡོད་པ་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེང་སང་ཞིབ་འཇུག་པ་ཁ་ཤས་ག་རེ་ལབ་པ་རེད་ཟེར་ན། གདོད་མའི་ནང་བསྟན་གྱི་ཁྲོད་ལ་ཡ་ཨ་ནི་ད་མི་ལ་ཡ་ཅིག་གདོད་མའི་ནང་བསྟན་གྱི་ཁྲོད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་དེ་ལ་ཡ་པའི་རིམ་པ་འདྲ་པོ་གཉིས་འདུག་རིམ་པ་གཅིག་དེ་ཨ་ནི་རིགས་པའི་རྗེས་འབྲང་བྱས་བྱས་སོང་མ་རེད་པས། རྨོངས་དད་མ་བྱེད་པ་བྱས་བྱས་དངོས་གནས་དྲང་གནས་ཀྱི་རྒྱུ་མཚན་བསམ་བློ་བཏང་གནས་ལུགས་ཐོག་ལ་ཞིབ་འཇུག་བྱས་འདི་འདྲའི་འགྲོ་མཁན་ཅིག་གི་སྡེ་ཚན་གཅིག་དང་། རྨོངས་དད་ཡང་རྨོངས་དད་ཤུགས་ཆེ་བྱས་ནས་འགྲོ་མཁན་ཅིག་གི་དེ་འདྲ་གི་སྡེ་ཚན་གཅིག་གཉིས། སྡེ་ཚན་གཅིག་ད་སྡེ་ཚན་གཉིས་ཡོད་ས་རེད་ཟེར་བྱས་དེ་འདྲ་བཤད་དེ། དེ་འདྲ་བོ་གཅིག་ད་ལྟ་བྱེ་བྲག་བཤད་པ་ཆེན་པོའི་ནང་ལོགས་ལ་དེ་འདྲ་བོ་གཅིག་གསུངས་ཡོད། བྱེ་བྲག་བཤད་པ་ཆེན་པོའི་ནང་ལ་བྱེ་བྲག་བཤད་མཛོད་ལབ་ཡ་ཞོར་ད་ང་ཚོ་ད་ནི་ཐམས་ཅད་ཡོན་གནས་ཀྱི་གཞུང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། ཆོས་མངོན་པའི་གཞུང་སྐད་གྲགས་ཆེན་པོ་ཞིག་རེད་པ། དེའི་ནང་ལོགས་ལ་ཡང་ག་རེ་བཤད་ཡོད་རེད་ཟེར་ན། ད་ང་རང་ཚོ་འཕགས་ལམ་ཡན་ལག་བརྒྱད་གསུངས་པའི་སྐབས་ལ་ཡང་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལོགས་ལ་ཡང་ཨ་ནི་ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཞེས་གསུངས་ཡོད་རེད་པ། ཨ་ནི་དེའི་གི་ལོགས་ལ་ཡང་ལོགས་སུ་ཡང་དག་པའི་འཚོ་བ་གསུང་དགོས་ཡག་རྒྱུ་མཚན་ག་རེ་རེད། དངོས་གནས་བྱས་ན། ཡང་དག་པའི་འཚོ་བ་དེ་ཡང་དག་པའི་ངག་དང་ལས་ཀྱི་མཐའ། ལས་ཀྱི་མཐའ་ཟེར་ཡ་དེ་ད་ཁོ་ནམ་རྒྱུན་འཚོ་བ་སྐྱེལ་སྟངས་འདྲ་པོ་ཅིག་ལ་གོ་གི་འདུག་བ། བྱས་ཙང་ལས་ཀྱི་མཐའ་ཟེར་ཡ་དེའི་ནང་ལོགས་ལ་དངོས་གནས་བྱས་ན་ཡང་དག་པའི་འཚོ་བ་དེའི་ནང་འདུས་བསྡད་མཁན་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཡང་དག་པའི་འཚོ་བ་དེ་དམིགས་བསལ་བྱས་བྱས་ཟུར་དུ་བཏོན་བྱས་ནས་གསུང་དགོས་ཡག་གི་རྒྱུ་མཚན་ནི་ག་རེ་རེད་ཟེར་བྱས་བྱས་མར་འགྲེལ་བཤད་སྐྱོན་ཡོང་དུས་ཙ་ནས། ད་དེའི་རྒྱུ་མཚན་གཅིག་དེ་ཨ་ནི་ལོག་པའི་འཚོ་བ་དེ་ཚོ་སྤང་དཀའ་བའམ། ལོག་པའི་འཚོ་བ་དེ་ཚོ་ཕར་ག་རེ་ཞུ་རེད་ཅིག་མེད་པ་བཟོ་ཡག་དཀའ་ལས་ཁག་པོ་ཡོད་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཡང་དག་པའི་འཚོ་བ་དེ་དམིགས་བསལ་བྱས་བྱས་ཟུར་དུ་བཏོན་བྱས་ཨ་ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལོགས་ལ་དཔེ་ཁོ་རང་དབྱེ་བ་གཅིག་ལ་ཡང་བཞག་དགོས་ཡག་རྒྱུ་མཚན་དེ་འདྲ་རེད། ད་སྦྱང་དཀའ་བའམ་ལོག་པའི་འཚོ་བ་སྤང་དཀའ་བའམ་སྦྱང་དཀའ་བའི་རྒྱུ་མཚན་ག་རེ་རེད་གསུངས་ཡོང་དུས་ཙང་དེ་ལ་ཡང་ཨ་ནི་ད་ལྟ་དེ། བྱེ་བྲག་བཤད་མཛོད་ནང་ལོགས་ལ་ཡང་འདི་འདྲ་གསུངས་འདུག་ཆོམ་རྒྱག་རྒྱག་ཆོམ་རྒྱག་ཚོང་དོན་ཨོ་ཁེ། ཨ་ནི། ཨོ། ད་འདི་བཟོ་ཐུབ་མི་འདུག་ཁྱད་པར་སྐྱེ་མི་འདུག་ད་དེ་དོན་དག་རྡོག་རྡོག་དུ་མ་ཞུས་བཞག་འདྲི་ཟེར་རོ། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ལོག་པའི་འཚོ་བ་ཟེར་ཡ་དེ་ལོག་འཚོ། སྤང་དཀའ་བའམ་སྦྱང་དཀའ་བ། དེ་མེད་པ་བཟོ་ཡ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཨ་ནི། འཇིག་རྟེན་ཐོག་ལ་ཡང་། ཨ་ནི། ལས་ཀ་གཉིས་ཟེར་ན་འདྲ་འདུག་གང་ལྟར་ཆོས་གཉིས། སྦྱང་དཀའ་བ་སྤང་དཀའ་བ། དེ་འདྲ་ཅིག་གི་ཆོས་གཉིས་ཡོད་རེད། ཆོས་གཉིས་པོ་དེ་ག་རེ་ག་རེ་རེད་ཟེར་ན། ཁྱིམ་པ་དེ་ཚོ་ལོག་པར་ལྟ་བ་སྦྱང་དཀའ་བའམ་སྤང་དཀའ་བ་ཆགས་བསྡད་ཡོད་རེད། རབ་ཏུ་བྱུང་བ་དེ་ཚོ་ལོག་འཚོ་སྤང་དཀའ་བ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དང་པོ་ཁྱིམ་པ་དེ་ཚོ་ལོག་པར་ལྟ་བ་སྤང་དཀའ་བ་ཟེར་ཏེ། ཁྱིམ་པ་དེ་ཚོ་ལ་མཚོན་པ་ཡིན་ན་ལོག་ལྟ་ཟེར་ཡ་དེ་ཕར་སྤང་ཡ་དང་ཅིག་མེད་པ་བཟོ་ཡ་དེ་དཀའ་ལས་ཁག་པོ་ཞིག་རེད། ཁྱིམ་པ་རྣམས་ལ་མཚོན་པ་ཡིན་ན། དེའི་རྒྱུ་མཚན་ག་རེ་ཟེར་ན། ད་དཔེར་ན་ཁྱིམ་པ་འདྲ་པོ་ཅིག་ཁྱིམ་པ་དགེ་བསྙེན་ཅིག་ཡོད་པ་བྱས། ད་དགེ་བསྙེན་མཁས་པ་འདྲ་པོ་ཅིག་ཡོད་པ་བྱས་རེད་པ། ཁྱིམ་པ་དགེ་བསྙེན། སངས་རྒྱས་ཀྱི་ཆོས་དེ་ཚོ་ཡིན་ན་ག་ལ་གང་འཚམ་བཤད་བསྡད་མཁན། ད་ག་ནང་བཞིན་པའི་དགེ་བསྙེན་གྱི་བསླབ་པ་ལྔ་ལ་སོགས་པ་དེ་ཚོ་ཡག་པོ་བླངས་བྱས་ནས། ཨ་ནི་སྲུང་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་གལ་སྲིད་ཁོ་ལ་དཀའ་ངལ་འཕྲད་སོང་ན། ཉི་མ་གཅིག་ལ་དཀའ་ངལ་འཕྲད་སོང་ན། ལུས་ལ་ན་ཚ་འདྲ་པོ་དང་། ཡང་ན་ཅིག་ཁྱིམ་ཚང་ནང་ལ་མ་བདེ་བ་འདྲ་པོ་དང་། ཡང་ན་ཅིག་ཚོང་གི་ལས་ཀ་དེ་ཚོ་ཡག་པོ་མ་ཆགས་པ་འདྲ་པོ་དང་། དེ་ལ་སོགས་པའི་ད་ག་ན་དཀའ་ངལ་འདྲ་པོ་ཅིག་འཕྲད་པ་ཡིན་ན། ད་ཁོས་ག་རེ་བྱེད་ཀྱི་རེད་ཟེར་ན། ལམ་སང་འཇིག་རྟེན་པའི་ལྷ་དེ་འདྲའི་སྐུ་རྩ་ལ་ཡང་ཕྱིན་བྱས། ད་ཤིང་གི་ལྷ་དང་གཙུག་ལག་ཁང་གི་ལྷ་ལ་སོགས་པ་ཡོད་རེད་པ། ལྷ་དེ་འདྲའི་སྐུ་མདུན་ལ་ཕྱིན་བྱས་ལམ་སང་སྤོས་འདྲ་པོ་ཅིག་གིས་མེ་ཏོག་འདྲ་པོ་ཅིག་གིས་བྱས། ཨ་ནི་ད་ཅིག་འོ་མ་འདྲ་པོ་དེ་འདྲ་གིས་བྱས། ལམ་སང་གིས་བྱས། ཨ་ནི་འཇིག་རྟེན་པའི་ལྷ་དེ་ཚོ་སྐུ་མདུན་ཕྱིན་བྱས། ཨ་ནི་དཔེ་གསོལ་བ་སྨོན་ལམ་བཏབ། དེ་འདྲ་ཞིག་རེད། ག་རེ་ད་ཁོ་བློ་བདེ་གི་ཡོད་མ། ད་ཁོ་བློ་བདེ་གི་ཡོད་མ། ད་ཁོ་སྤྱིར་བཏང་བྱས་པ་ཡིན་ན་ཁོ་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་དུས་ཙང་ན། ད་ཆོས་ཉམས་ལེན་བྱེད་དུས་བློ་བདེ་པོ་བྱས་བྱས་བསྡད་དགོས་རེད། ད་ག་རང་གི་དཔེ་ཡིད་དུ་ཚིམ་བྱས། ད་ང་སྣང་དག་མེད། དཀོན་མཆོག་གསུམ་ལ་བློ་གཏད་ནས་བསྡད་བསྡད་ན་ང་སྣང་དག་མེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་ད་ཡིད་ཆེས་འདྲ་པོ་ཅིག་དང་དད་པ་བརྟན་པོ་འདྲ་པོ་ཅིག་དགོས་རེད་པ། ཡིན་ན་དེ་ཡོད་མ་རེད། ད་དཀའ་ངལ་དེ་འཕྲད་ཚར་དུས་ཙང་ན། ཨོ་ད་ཅིག་ག་རེ་ཡིན་ན་ཅིག་བྱེད་དགོས་ས་རེད་བསམ་བསམ་འདྲ་པོ་ཅིག་དྲན་བྱས། ལམ་སང་ཅིག་ད་སྤོས་དང་མེ་ཏོག་དང་འོ་མ་ལ་སོགས་པ་གིས་བྱས་ནས། ད་རྒྱ་གར་ལུགས་སྲོལ་དང་འོ་མ། སྤོས་དང་མེ་ཏོག་དང་འོ་མ་ལ་སོགས་པ་གིས་བྱས། ད་གང་ལྟར་ལྷ་ཅིག་ག་རེ་ཟེར། ཤི་བ་ལིང་ག་ལིང་ག་ཟེར་མ་རེད། དེ་དབང་ཕྱུག་གི་རྟེན་ལིང་ག་རེད་པ། དེ་འདྲའི་རྩར་ཕྱིན་འོ་མ་བླུགས་དེ་བྱས། ཁོ་ལམ་སང་དེ་འདྲ་བྱས་བྱེད་ཀྱི་རེད། གང་ལྟར་ཁོ་བློ་བདེ་ཡོང་། བྱས་ཙང་། ཁོ་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་པ་ཡིན་ན་ད་ཁོ་དེ་འདྲ་བྱེད་དགོས་མ་རེད། ཡིན་ན་ཡང་ལས་རྒྱུ་འབྲས་ལ་སོགས་པ་དེ་ཚོ་ལ་དཔེ་ཡིད་ཆེས་གཏིང་ནས་མ་སྐྱེས་པ་བྱས། ད་དཀའ་ངལ་འཕྲད་ཡོང་དུས་ཙང་ནས་ཨ་ནི་ཁོ་རང་མདོག་སྟོན་ཡོང་། ད་དེ་ཁྱིམ་པའི་གི་དཀའ་ངལ་ཆེ་ཤོས་ཅིག་དེ་རེད། ད་རབ་ཏུ་བྱུང་བ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། རབ་ཏུ་བྱུང་བ་དཔེ་མཁས་པ་ཡིན་བསྡད་མཁན། ཨ་ནི་དཔེ་དགེ་སློང་བསྙེན་རྫོགས་སྒྲུབ་པའི་བསྙེན་པར་རྫོགས་ཟིན་པ་དེ་འདྲའི་གི་དཔེ་དགེ་སློང་ཚུལ་ཁྲིམས་ཡག་པོ་སྲུང་བསྡད་མཁན། ད་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་སྐབས་དེ་དུས་ཙང་ན་དགེ་སློང་གི་འཚོ་བ་དེ་མི་གཞན་དག་ལ་ཡང་རག་ལས་བསྡད་པ་འདྲ་པོ་ཅིག་མི་གཞན་དག་ལ་བརྟེན་དགོས་ཡ་ཆགས་བསྡད་ཡོད་རེད། ཁོ་སློང་མོ་བརྒྱབ་བྱས་འཚོ་དགོས། མ་དེང་སང་ང་རང་ཚོ་ནང་བཞིན་བྱས་བྱས་ ཁ་ལག་ཟ་ཆོག་ཆོག་ལམ་སང་སོ་སོ་རྩ་ནས་སློང་མོ་རྒྱག་གར་འགྲོ་མ་དགོས། དགོན་པས་ཁ་ལག་སྤྲད་ཡོང་གི་ཡོད་རེད། དེ་འདྲས་ཅིག་བསྐལ་པ་སྔ་མོ་རྒྱ་གར་ལ་ཡོད་མ་རེད། གང་ལྟར་ཉི་མ་རེ་རེ་གི་ཁ་ལག་དེ་ཕྱི་ལོགས་ལ་ཕྱིན་བྱས་སློང་མོ་རྒྱག་གར་ཕྱིན་ནས་ད་རག་ན་ནི་ཡག་ཤོས་རེད། ད་མ་རག་ན་ཐབས་ཤེས་ཡོད་མ་རེད། ཨ་ནི་ལྟོགས་སྐོམ་བརྒྱབ་ནས་བསྡད་ཡ་རེད། བྱས་ཙང་ད་འཚོ་བ་དེ་མི་གཞན་དག་ལ་རག་ལས་ཡོད་པ་ཡིན་དུས་ཙང་ནས། ད་སྦྱིན་བདག་དེ་འདྲས་མཐོང་པའི་སྐབས་ལ་དེ་ནས་ཨ་ནི་ཁོས་ཏོག་ཙམ་ཅིག་སྤྱོད་ལམ་ཅིག་ནམ་རྒྱུན་མཛེས་པོ་ཞེ་དྲག་མེད་པ་ཡིན་ན། སྤྱོད་ལམ་དེ་ཚོ་ཏོག་ཙམ་ཅིག་མཛེས་པོ་ཡོད་པ། རྣམ་འགྱུར་ཡག་པོ་བསྟན། སྐད་ཆ་སྙན་པོ་བཤད་རེད་པ། ད་ནང་བཞིན་གྱི་ཅིག་སྦྱིན་བདག་དེ་ལ་འདྲིས་མདོག་ཁ་པོ། དེ་ལ་བྱམས་མདོག་ཁ་པོ། དེ་ལ་ཡག་མདོག་ཁ་པོ་དེ་འདྲས་ཀྱི་རྣམ་འགྱུར་བསྟན་བྱས། ད་ཅིག་སོ་སོ་ལ་ཡང་ཅིག་འཚོ་བའི་ཡོ་བྱད་ཟེར་ན་འདྲ། ཁ་ལག་རག་ཡག་ཆེད་དུ་ཡང་དེ་འདྲས་ཀྱི་དཔེ་ཅིག་རྣམ་འགྱུར་འདྲ་མི་འདྲ་དེ་འདྲས་བསྟན་སྲིད་ཀྱི་རེད། ད་དེ་ལོག་པར་འཚོ་རོ། དངོས་གནས་བྱས་ན་ལོག་པར་འཚོ་ཟེར། ཁ་གསག་གཞོགས་སློང་ལ་སོགས་པ་བྱེད་ཆོག་མེད་གསུངས། གཞོགས་སློང་ཟེར་དཔེར་ན་ད་གཞོགས་སློང་རུ་ཅིག་ལབ་ཡིན་ན། ད་སྦྱིན་བདག་རུ་ཅིག་གིས་སྔོན་མ་ཅ་ལག་རུ་ཅིག་སྤྲད་ཡོད་པ་ཡིན་ན། སྔོན་མ་ཅིག་སྤྲད་ཡོད་པ་བྱས། ད་ཡིན་ན་ཡང་དེ་ཅ་ལག་དེ་འདྲ་བོ་ཅིག་ད་དུང་ཡང་བསྐྱར་སྤྲད་རོགས་བྱེད་ཟེར་བྱས་ཁ་ནས་དཔེ་ཐད་ཀར་ལབ་མ་ཕོད་པ་བྱས། ཡིན་ན་ཡང་ད་དེ་དེ་འདྲ་བོ་ཅིག་ཐོབ་ཡག་གི་ཆེད་དུ་ད་ཐབས་ཤེས་བཏང་བྱས། ད་སྔོན་མ་ཁྱེད་ང་ལ་ཡང་ཅ་ལག་གནང་སོང་། ད་དེ་ཕན་པོ་ཞེ་པོ་བྱུང་། ཕན་ཐོགས་པོ་ཞེ་པོ་བྱུང་། ད་དེ་དཔེ་མི་སྲིད་པའི་ད་གང་ལྟར་ཅིག་དེ་དུས་ཙང་ད་ག་ཞུ་རེད་ད། ང་ལ་ཡང་ཅིག་མ་གོ་དེ་གོ་རུ་བྱུང་སོང་ཟེར་ཞིག་ད་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙང་ད་དེ་གི་ཤུགས་ལ་ག་རེ་ཤོར་སོང་ན། ད་སྔོན་མ་དེ་འདྲའི་ཅིག་སྤྲད་རོགས་བྱེད་ལབ་དགོས་རེད། སྤྲད་རོགས་བྱེད་ལབ་དགོས་རེད། ཨོ་ད་དེ་འདྲའི་བྱས་བྱས། རབ་བྱུང་དེ་ཚོ་ལ་ལོག་པར་འཚོ་བ་སྤང་ཡག་དེ་དཀའ་ལས་ཁག་པོ་ཡོད་རེད། ལོག་པར་འཚོ་བ་སྤངས་ནས་ཡང་དག་པའི་འཚོ་བ་སྐྱེལ་ཡག་དེ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་འཚོ་བ་དེ་མི་གཞན་དག་ལ་ཡང་རག་ལས་བསྡད་པ་ཡིན་དུས་ཙང་། སྦྱིན་བདག་དེ་ཚོ་ལ་ཅིག་ག་རེ་ཞུ་རེད་ད། ངོ་དགའ་དཔེ་ལས་ཕྲ་ཡག་ལ་སོགས་པ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་དཔེ་ལོག་འཚོ་སྤང་དེ་དཀའ་ལས་ཁག་པོ་ཡོད་རེད། འཇིག་རྟེན་པ་དེ་ཚོ་ལ་ཨ་ནི་ལོག་ལྟ་སྤང་ཟེར་ན་འདྲ་འདུག་འཇིག་རྟེན་པའི་ཡང་དག་པའི་ལྟ་བ། ལས་འབྲས་ལ་ཡིད་ཆེས་སྐྱེ་ཡག་དང་། ད་ནང་བཞིན་དཀོན་མཆོག་ལ་ཡིད་ཆེས་སྐྱེ་ཡག་ལ་སོགས་པ་ད་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་ཅེས་བྱས། ད་དེ་འདྲས་གསུངས་ཡོད།